དགེ་ཆོས་ཤེས་རབ་གླིང་དུ་བཞུགས་པའི་དྲ་གྲོགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ཡང་ང་ཚོ་གི་དེ་རིང་གི་སློབ་ཁྲིད་དེ་ད་ལྟ་འགོ་འཛིན་ཆོག་རྒྱུ་ཡིན། ད་ལྟ་ཡིན་ན། ད་མཁས་དབང་དགེ་འདུན་ཆོས་འཕེལ་ཚང་རྒྱ་གར་ལ་ཕེབས་ཚུལ་གྱི་སྐོར་དུ་ད་བཤད་དགོས་པའི་སྐབས་རེད། དེའི་ནང་ནས་ཁ་སང་གོང་དུ་མཁས་དབང་དགེ་འདུན་ཆོས་འཕེལ་ལགས་དེ་ནས་རྒྱ་གར་ལ་དུས་ཚོད་ནམ་ཟིག་ག་ས་ཆ་གང་ཟིག་ག་ཕེབས་ནས་སྐོར་དང་ནི། ད་དེ་ནས་ས་ཆ་དེ་དག་ཏུ་ཕེབས་ནས་ཕྱག་ལས་གང་དག་གནང་བ་དང་། ཅིག་དེ་ནས་བརྩམས་ཆོས་གང་དག་མཛད་པའི་སྐོར། ད་རགས་ཙམ་རེ་བཤད་ནས་དེ་མོ་ཟིག་ད་དེ་ནས་གཙོ་བོ་དགེ་འདུན་ཆོས་འཕེལ་དེ་ནས་ཀ་ལི་ཀ་ཏ་ཟེར་ས་ཆ་ལ་ཕེབས་བོ་དུས། ད་དགེ་བཤེས་ཤེས་རབ་རྒྱ་མཚོ་ཚང་དང་ཡང་མཇལ་འཕྲད་བྱུང་བ། དེ་མོ་དང་། དེ་ནས་སྐབས་དེ་ཙམ་ཡིན་མི་ཞིག་ལ། ད་སྙན་ངག་པ་ཐེ་ཀོར། སློབ་དཔོན་ཉི་འོད་མགོན་པོ་ཟེར་འདྲ། སྙན་ངག་པ་ཐེ་ཀོར་ད། ཁོང་གིས་མཁས་དབང་དགེ་འདུན་ཆོས་འཕེལ་ལགས་དུ། ད་སྙན་ངག་པ་ཐེ་ཀོར་ཁོང་རིག་གི་ད་སློབ་གྲྭ་གི་ནང་དུ་སློབ་གླིང་དུ་དགེ་རྒན་ལ་གདན་འདྲེན་བྱས་དེ་མོ་མཛད་ཀྱང་ད་དགེ་འདུན་ཆོས་འཕེལ་གྱིས་དེ་ཚོ་དང་ལེན་མ་མཛད་པ་རེད། ད་རུང་ས་གནས་དེ་ནས་ཡང་དགེ་འདུན་ཆོས་འཕེལ་ལ་ཅིག་སློབ་གྲྭ་གི་དགེ་རྒན་བྱས་ན་ཟླ་ཕོགས་མཐོན་པོ་སྟེར་རྒྱུ་དེ་འདྲ་ཡང་ཁས་ལེན་མཁན་དང་དེ་མོ་རེ་ཞུ་ཕུལ་མཁན་ཡོད་ཟིག་ད། ད་ཡིན་ན་ཡང་དེ་ཚོ་དགེ་ཆོས་མཆོག་གིས་ཁས་མ་བླངས་ང་། ད་ཁར་ཚང་མ་ར་དེ་ནས་བོད་ཡུལ་ར་གཅིག་ཕེབས་ནས་དེ་ནས་ཕྱིར་རྒྱ་གར་དུ་ཕེབས་སོང་བའི་རྗེས་ནས། ད་ཕལ་ཆེར་ལོ་གཅིག་སེམས་གཅིག་གི་བོད་ཀྱི་བསྟན་སྲིད་གཉིས་ཀྱི་ཆེད་དུ་ད་འབད་པ་བརྒྱབ་ད་སྐུ་ཚེགས་བསྒྱུར་མཛད་ནས། ད་ཕྱག་ལས་འབའ་ཞིག་གནང་བཞག་པ་དེ་མོ་ཟིག་རེད། འོ་ད་དེ་མོ་བྱས་ནས་མཁས་དབང་དགེ་འདུན་ཆོས་འཕེལ་མཆོག་ཀ་བློ་ནོར་སྦུག་དང་ཀ་ལི་ཀ་ཏ་ལ་སོགས་པའི་རྒྱ་གར་ཡུལ་དབུས་ཀྱི་གྲོང་ཁྱེར་མང་པོ་ཟིག་ལ་ཕེབས་ནས། ད་ཕྱག་ལས་དེ་ལྟར་མཛད་པ་རེད། ད་ཁ་སང་གོང་དུ་དེ་ནས་ཞུས་ཡོད་པ་དེ་ལྟ་བུ་ཟིག་རེད། དེ་ནས་དམ་པ་གང་ཉིད་ད་ལྷོ་ཕྱོགས་སིངྒ་ལའི་ཡུལ་ཟེར་སངས་རྒྱས་ཤཱཀྱ་ཐུབ་པའི་ད་ནི་འདུལ་བའི་བསྟན་པ་ལྷག་པར་དུ་དར་ས། ཐེག་དམན་གྱི་བསྟན་པ་ལྷག་པར་དུ་དར་སའི་གནས་ལྷོ་ཕྱོགས་སིངྒ་ལའི་ཡུལ་རེད། ད་ལྷོ་ཕྱོགས་སིངྒ་ལའི་ཡུལ་དུ་སངས་རྒྱས་ཤཱཀྱ་ཐུབ་པའི་འདུལ་བའི་བསྟན་པ་ལ་བཞུགས་པའི་རབ་བྱུང་ཁྲི་ཕྲག་མང་པོ་དེ་ནས་ཅིག་འདུལ་བའི་སྐབས་ནས་བསྟན་པའི་སྤྱོད་ལམ་དང་སྡོམ་ཁྲིམས་བསླབ་ཁྲིམས་དེ་དག་སོགས་ཚུལ་བཞིན་དུ་བསྟེན་དགོས་ནོ་དེའི་སྙན་གྲགས་དང་། དེ་ནས་ཡུལ་དེའི་ཡུལ་སྡེའི་མང་ཚོགས་ཐམས་ཅད་ཀྱིས་ཡང་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་འཇུག་རབ་བྱུང་དགེ་འདུན་པའི་ཚོགས་ལ་གུས་བཀུར་ཡེད་དགོས་ནོ་དེའི་སྙན་པ་དེ་སོགས་དགོངས་ནས་མཁྱེན་ནས་དགེ་འདུན་ཆོས་འཕེལ་གྱིས་དེ་གོ་ནས། ད་དེ་ནས་རྒྱ་གར་ཡུལ་དབུས་ནས་ཧར་ལྷོ་ཕྱོགས་སིངྒ་ལའི་ཡུལ་ར་དེ་ནས་ད་འགྲོ་རྒྱུ་གི་དེ་བྱས་ནི་རེད། ད་ཁོ་ཚང་དེ་ནས་ལྷོ་ཕྱོགས་སིངྒ་ལའི་ཡུལ་ར་ཕེབས་པ་རེད། ད་ལྷོ་ཕྱོགས་སིངྒ་ལའི་ཡུལ་ར་ཕེབས་པའི་ལོ་འདྲ་ཟིག་ཁ་ཡིན་ན། 1943 གི་ལོ། 1943 གི་ལོ། ད་མཁས་དབང་གི་ད་ཁོང་རིགས་ཕལ་ཆེར་དགུང་ལོ་41 ཡར་མར་དེ་མོ་གི་སྐབས་སུ། ད་སིངྒ་ལའི་ས་ཆ་འདིར་ཕེབས་པ་རེད། ད་སིངྒ་ལའི་ས་འདི་འདྲ་ཟིག་འགའ་ཡིན་ན། གཙོ་བོ་སངས་རྒྱས་ཀྱི་དེ་ནས་བསྟན་པ་ད་ཉན་ཐོས་སྡེ་པ་18 ཀྱི་ནང་གི་ཉན་ཐོས་གནས་བརྟན་པའི་བསྟན་པ་ལྷག་ཏུ་དར་ས་ད་ལྟ་ཡིན་ནི་རེད། སངས་རྒྱས་ཤཱཀྱ་ཐུབ་པ་འདས་པའི་རྗེས་སུ། ད་ཉན་ཐོས་ཐམས་ཅད་པོ་དེ་ནས་སངས་རྒྱས་ཀྱི་བསྟན་པ་དང་འཁྲུངས་འདས་ལ་སོགས་པ་ལ་བཞེད་པ་མི་འདྲ་བ་མང་པོ་བྱུང་ནས། ད་ཉན་ཐོས་ཐམས་ཅད་པོ་དེ་ནས་ད་སྡེ་པ་18 དེ་གྱིས་སོང་བ་རེད་མོ། དེའི་སྐབས་ནས་ད་ཉན་ཐོས་གནས་བརྟན་པའི་སྡེ་གི་བསྟན་པ་ལྷག་ཏུ་དར་སའི་ཡུལ། ད་དེ་ཡིན་ས་རེད། ད་དེའི་ཡུལ་དུ་དེ་ནས་ད་སངས་རྒྱས་འདིའི་ཆེན་མགོན་དང་མཁས་དབང་དགེ་འདུན་ཆོས་འཕེལ་མཆོག་དེ་ན་ཕེབས་པ་རེད། ད་དེ་ལ་ཕེབས་པའི་རྒྱུ་མཚན་གནས་དེ་དག་ན་སྔོན་སངས་རྒྱས་ཤཱཀྱ་ཐུབ་པ་ཞལ་བཞུགས་དུས་ཀྱི་འདུལ་བའི་ཕྱག་བཞེས་དང་དེའི་སྤྱོད་ལམ་ཐམས་ཅད་པོ་ད་ད་ལྟ་ཡང་མ་ཉམས་པ་དགེ་འདུན་ཆོས་འཕེལ་བྱོན་གྱི་སྐབས་སུ་ཡང་ཚུལ་བཞིན་དུ་ཡོད་ནི་རེད། ད་དེ་རྒྱུས་ལོན་ཡིན་འདོད་ནས་ཁིར་ཚང་གི་འདུལ་བའི་བསྟན་པ་ལ་ཅིག་དེ་ནས་ཞིབ་འཇུག་འདྲ་བོ་སྤྱོད་ལམ་དེ་དག་སོགས་ཞིབ་འཇུག་ཡིན་འདོད་ནས། ད་སིངྒ་ལའི་ཡུལ་ཟེར་དུས་ངས་གོང་དུ་ད་པར་རིས་ཟིག་བཏང་ཡོད་པ་ད་དེ་རེད། ད་དེ་འདྲ་ཟིག་ན་ལྷོ་ཕྱོགས་སིངྒ་ལའི་ཡུལ། ཨོ་ད་དེ་རེད། གནས་བརྟན་གྱི་བསྟན་པ་དར་ས་གི་གནས་དེ་རེད། ད་གནས་དེ་ལ་མཁས་དབང་དགེ་འདུན་ཆོས་འཕེལ་མཆོག་ཕྱི་ལོ་1943 གི་ལོ་དགུང་གྲངས་41 ཡར་མར་གྱི་སྟེང་ང་ཕེབས་པ་རེད། ད་ཐོག་མར་མཁས་དབང་དགེ་འདུན་ཆོས་འཕེལ་མཆོག་དེ་ལྷོ་ཕྱོགས་སིངྒ་ལའི་ཡུལ་ར་ཕེབས་དུས། ད་བོད་ཀྱི་ཡུལ་གྱི་སྲོག་ཆགས་གསར་བ་ཟིག་ཐོན་ན་གི། ཨོ་བྱང་ཕྱོགས་ཁ་བ་ཅན་གྱི་ཡུལ་ནས་སྲོག་ཆགས་གསར་བ་ཟིག་ཐོན་ན་གི་ཟེར་ནས་སིངྒ་ལའི་ཡུལ་གྱི་མྱི་ཚང་མ་ད་ལྟད་མོ་ལྟ་ནས་ཕེབས་ནས་ལམ་བར་ཐམས་ཅད་པོ་ཡང་མི་གིས་གང་འགྱོ་རྒྱུ་ལྟ་བུ་དེ་མོ་ཡོང་ཟིག་ཟེར། ད་དགེ་འདུན་ཆོས་འཕེལ་གྱི་མི་རིགས་རྒྱུད་དྲང་བ་ཅན་བོད་ཀྱི་རིགས་རྒྱུད་དྲི་མོ་ད་ཁིར་ག་གདོང་དབྱིབས་ལ་སོགས་པ་ཆགས་སྟངས་ཡང་ཁིར་ག་བོད་པ་ནང་བཞིན་ཡིན་དུས། ད་ལྷོ་ཕྱོགས་སིངྒ་ལའི་ཡུལ་གྱི་མི་ཐམས་ཅད་དང་གཟུགས་དབྱིབས་དྲང་བོ་མ་འདྲ་དུས། འོ་ད་ཚང་མ་མཚར་སྣང་སྐྱེ་ཡི། བྱང་ཕྱོགས་ཁ་བ་ཅན་གྱི་ཡུལ་ནས་ ཨོ་སྲོག་ཆགས་གསར་བ་ཟིག་ཐོན་ན་གི་ཟེར་ནས། སྐབས་དེ་དུས་ཀྱི་ལྟད་མོ་བ་ཐམས་ཅད་པོ་ལམ་ན་ཤོང་དཀའ་བ་ཟིག་ཡང་ཡོང་ཐལ། ད་དགེ་འདུན་ཆོས་འཕེལ་ཁོང་རིག་གི་ད་གསུངས་ཡོད་ནི་རེད་ཡ། གཏམ་རྒྱུད་གསེར་ཐང་གི་ནང་ན། ད་ཁོ་ཐོག་མར་ལྷོ་ཕྱོགས་སིང་ག་ལའི་ཡུལ་ར་ཐོན་དུས་དེ་འདྲ་གི་ལྟད་མོ་བ་མང་པོ་ཐོན་ཐལ། ད་དེ་ནས་རིམ་གྱིས་རིམ་གྱིས་ཁོ་ཚོ་དང་ད་འབྲེལ་འདྲིས་ཡུན་རིང་དུ་ཆགས། དེ་མོ་བྱས་དུས་ད་བར་ལོ་ལྷོ་ཕྱོགས་སིང་ག་གི་ཡུལ་ནས་ད་མི་ཚང་མ་གི་ཁོ་ཅི་ནས་གང་ནས་གི་རོགས་དན་འདྲ་བོ་དེ་འདྲ་རོགས་གང་ཕན་དུ་ཐུག་ནས་སྒྲུབ་ཐལ་ཟེར། ད་ཁོ་རོགས་རམ་གང་དགའ་དུ་ཐུག་ནས་ད་སྒྲུབ་ཐལ་ཟེར། ད་སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་གི་གཙོ་བོ་བོད་གངས་ཅན་གྱི་བསྟན་པ། བོད་གངས་ཅན་སྤྱི་དང་ལྷག་ཏུ་དེའི་ནང་ནས་བསྟན་པ། སངས་རྒྱས་ཤཱཀྱ་ཐུབ་པའི་འདུལ་བའི་བསྟན་པ། འདི་སོགས་ཀྱི་དེ་ནས་དར་རྒུད་ལ་བསམ་བློ་བཏང་ནས། ད་ཁོང་གི་སྐབས་དེ་དུས་ན་ཅིག་ཆི་ཟེར་དགོས་འདྲ། སྒོར་མོ་དང་དཔལ་འབྱོར་སྒྲུབ་ཐབས་དེ་མོ་རྩ་བ་ཉིད་ནས་མ་བྱས། ད་ཁོང་གི་ལྟོ་སྐྱ་གོས་ཧྲུལ་ཟེར་ནི་ར། ཨོ་དེ་མོ་གི་འཚོ་བ་སྐྱོ་བོ་རོལ་ནས་གནས་གཅིག་ཏུ་མ་བསྡད་པར་ལྷོ་ཕྱོགས་སིང་ག་ལའི་ཡུལ་གྱི་གནས་གཞི་ཆེན་པོ་ཕལ་ཆེ་བ་དུ་ད་འཁོར་ཐུབ་པ་ཟིག་ལོ་གཅིག་གི་ནང་ད་ལྷོ་ཕྱོགས་སིང་ག་ལའི་ཡུལ་གྱི་ས་ཆ་ཚང་མ་ཕལ་ཆེར་འཁོར་ཐུབ་པ་ཟིག་བྱས་ནི་ཡིན། ད་ལྟ་བྱེད་སྐྱིད་པོ་ཆི་རེད་ཟེར་ན། ད་ཡུལ་དེ་ཡི་འདུལ་བའི་ཕྱག་བཞེས། འདུལ་བའི་དེ་ནས་ཅིག་རབ་བྱུང་ཐམས་ཅད་ཀྱི་སངས་རྒྱས་ཤཱཀྱ་ཐུབ་པའི་ཅིག་སྐུ་དུས་གི་ད་ཅིག་འདུལ་ཁྲིམས་གི་སྤྱོད་ལམ་དེ་ཚོ་ཇི་ལྟར་སྐྱོང་གི་ཡོད་གི། ཇི་ལྟར་བསླབ་གི་ཡོད་གི། ང་ཚོ་བོད་གངས་རིའི་ལྗོངས་དང་ནི་དེ་གཉིས་ཀྱི་བར་གྱི་མི་འདྲ་ས་དང་འདྲ་ས་གང་ཡོད་གི། དེ་མོ་གི་སྐོར་ལ་དེ་ནས་ད་གཙོ་བོ་གི་བོད་གངས་ཅན་ལྗོངས་གི་ཆོས་དང་རིག་གནས་ཀྱི་ཆེད་དུ་ཁོ་ཉི་མ་གཅིག་ཡང་སྐྱིད་པོ་ཙམ་ཡང་འདུག་མ་མྱོང་ཟེར། ད་ཁོང་གི་ཧ་ཅང་ཧ་ཅང་སྐུ་ཚེགས་དབུལ་གྱི་འདྲ་བོ་བྱས་ནས། ཨོ་ད་གནས་དེ་ལ་རྒྱུས་ལོན་ནས་ཞིབ་འཇུག་ཡིས། གནས་དེའི་རབ་བྱུང་བ་ཅིག་གིས་ད་ཐ་ན་འདུལ་བའི་ཕྱག་ལེན་ཕྲ་བ་ཟིག་ཡན་ཆོད། གཙུག་ལག་ཁང་ཟིག་བཞེངས་ལུགས་ཡན་ཆོད་ལ་ཞིབ་འཇུག་གིས་ད་དེ་མོ་བྱས་ནི་རེད། ད་ཁིར་ཚང་གི་དེ་འདྲ་གསུངས་པ་རེད། ད་སྐབས་དེ་དུས་ན་ཁོང་གི་ད་སྣང་ཚུལ་མཐོང་ཚུལ་འདྲ་བོ་ཆི་མོ་རེད་ཟེར་ན། ད་གནས་བརྟན་སྡེ་པའི་དགེ་སློང་རྣམས་ད་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་འཇུག་གི་རབ་བྱུང་དགེ་སློང་ཐམས་ཅད་པོ་སིང་ག་ལའི་ཡུལ་གི་ད་ཉན་ཐོས་དགེ་སློང་ཆ་ག་ད་བསོད་སྙོམས་ལ་ཕེབས་དུས། ད་དགེ་སློང་ཆེན་པོ་གཅིག་གི་སྣེ་ཁྱེར་ནས་སངས་རྒྱས་ཤཱཀྱ་ཐུབ་པ་སོ་ལོ་ཡིན་བསམ་གྱི་དེ་འདྲ་གི་སྐུ་ཤ་ཆེན་པོ་ཅན་དེ་འདྲ་གི་དགེ་སློང་ཟིག་གི་སྣེ་ཁྲིད་མཛད། དེ་ནས་དགེ་སློང་གཞོན་པ་ཐམས་ཅད་པོ་དེ་རྗེས་བསྙེགས་ནས་ཕྲེང་བསྒྲིགས། དེ་ནས་ད་སྤྱོད་ལམ་ཞི་ཞིང་དལ་བ་གི་སྒོ་ནས་ཕེབས་གི། ད་ཁོའི་སྐབས་དེ་དུས་ན་ཅིག་རབ་བྱུང་གི་ཆོས་འདྲ་བོ་ཡིན་ན། དེ་ནས་ད་ཅིག་འདི་ཡུལ་དེ་གི་མི་ཚང་མ་རབ་བྱུང་ལ་ཧ་ཅང་གུས་བཀུར་ཆེ་གི། ད་ཁོ་ཅིག་ཉེས་བརྒྱའི་འདྲ་འདི་མོ་ཟིག་གཡང་འགྱོ་རྒྱུ་རེད་བསམ་ནས། ཁོའི་དགེ་བསྙེན་གི་དེ་ནས་ད་གོན་པ་ཟིག་གོན་ནས། གོན་ཀྱང་ད་སྐེ་རགས་བྲང་མར་གོན་ནས་དེ་འདྲའི་གོན་པ་མ་རང་ཡང་ཕྱི་མ་གོན་འཇོག་རྒྱུ་ཟིག་ད་ཅིག་པར་གི་ནང་བལྟས་ན་ཡོད་གི་མོ། དེ་མོ་ཟིག་གོན་ནས་དགེ་བསྙེན་གི་ཆས་ཡིན་ནས། ད་ཁོ་གནས་དེ་སོང་། དགེ་སློང་ཅིག་གི་རྗེས་སུ་བསྙེགས་ད། ད་ཁོ་དགེ་སློང་ཅིག་བསོད་སྙོམས་ཆེན་མོ་དེ་ནས་ལེན་གི་བལྟས་ཡིན་ད། ད་ཁོ་སོང་ནི་ཡིན། ད་སྐབས་དེ་དུས་དགེ་སློང་ཐམས་ཅད་པོ་ཕྲེང་བསྒྲིགས་ནས། ད་དངོས་གནས་སྤྱོད་ལམ་ཞི་ཞིང་དལ་བ། ཐ་ན་རྐང་འོག་ནས་འབུ་སྲོག་ཆགས་ཕྲ་མོ་ཙམ་ཟིག་ཡང་མི་གསོད་ག་བསམ་གྱི་འདྲ་བོ་ཡིན། དེ་མོ་སྤྱོད་ལམ་ཞི་ཞིང་དལ་བ་གི་སྒོ་ནས། ད་ནི་ན་བཟའ་ངུར་སྨྲིག་ད་མནབས་ནས་ཚང་མ་ཕྲེང་བསྒྲིགས་སོང་དུས། སངས་རྒྱས་ཤཱཀྱ་ཐུབ་པ་སྐུ་འཁོར་དང་བཅས་པ་ན་སྔན་ཆད་རྒྱ་གར་འཕགས་པའི་ཡུལ་ནས་བསོད་སྙོམས་མ་ཕེབས་དུས་འདི་མོ་ཟིག་ལོས་ཡིན་བསམ་ནས། ད་ཁོང་གི་སངས་རྒྱས་འཁོར་བཅས་རྗེས་སུ་དྲན་ནས་མིག་མཆི་མས་གང་ནས། ཐེངས་མ་མང་པོ་ས་ཐོག་ནས་མར་འདུག་ད་བཤུམ་དགོས་ཐུག་ད་ཟེར། ཁོང་གི་ད་སངས་རྒྱས་འཁོར་དང་བཅས་པ་འདི་འདྲ་བྱོན་མྱོང་བ་ནི་རེད་བསམ། དེ་འདྲ་གི་སྤྱོད་ལམ་ཧ་ལས་པ་ཡག་པོ་རེད། ད་ཕྱིའི་ཆ་ནས་དགེ་སློང་ཐམས་ཅད་པོ་དེ་འདྲ་རེད། དེ་ནས་ཡང་དགེ་སློང་གཞོན་པ་གསར་བུ། རབ་བྱུང་གསར་བུ་བ་དེ་མོ་ལོ་ཉུང་དེ་མོ་ཆ་གི་རྗེས་སུ་སོང་དུས་ཡང་ཅིག་དཀའ་ཚེགས་འདྲ་བོ་ཡིན་དུས། ཨ་ན་འཆར་ཀ་ལ་སོགས་པའི་དྲུག་སྡེ་ཡང་འདི་ལྟར་དུ་སོང་བ་ཀྱི་ར་བསམ་ནས་ཡང་ཁོ་གད་མོ་དགོད་དུ་ད་སྲོན་མི་ཐུབ་པ་ལྟ་བུ་དེ་མོ་ཡང་བྱུང་ངོ་། ད་དེ་མོ་སོང་ནི་རི་མོ་དགེ་འདུན་ཆོས་འཕེལ་གི་སོང་། ད་དེ་མོ་ཟིག་རེད། ད་རང་ཁར་སང་གི་སོང་དུས་ད་དགེ་སློང་ཐམས་ཅད་པོ་རང་རང་གི་ཁྱིམ་བདག་ཡོན་བདག་ཅིག་གི་དེ་གི་སྒོ་ཁ་ཐོན་ནི་རྒྱ་རང་གི་ར་སྐོར་ནང་ང་ཐོན་སོང་དུས། ད་ཨོཾ་ཡེ་དྷརྨ་ཧེ་ཏུ་གྲགས་པ་བ། ཨོཾ་ཧེ་དྷརྨ་ཧེ་ཏུ་གྲགས་པ་བ། ཡ་དུན་དེ་ཁན་ད་དང་ག་ཏོ་ཧ་ཡ་ཧོ་དུན་དེ་ཁན་ཛ་ཡོ་ནོ་རོ་ད་ཡ་ཧོ་བར་དུ་མ་ཤར་མར་ན་ཡི་སུ་ཧ་ཟེར་གྱི་རྟེན་འབྲེལ་སྙིང་པོ་རེད། ད་ལེགས་སྦྱར་གི་སྐད་གི་སྟེང་ནས་དོན། དེ་མོ་ཡིན་ད་ཡར་བརྡ་རྒྱག་གི་ཟེར། ད་དེ་དུས་ཡོན་བདག་ཅིག་སྦྱིན་བདག་ཆ་གི་ཡང་ད་འདི་ནས་ཤིན་ཏུ་གུས་པའི་རྣམ་འགྱུར་དང་བཅས་ཏེ་ད་བསོད་སྙོམས་ཡར་ཕུལ་གྱི་དེ་མོ་མཛད་གི་ཟེར། དེ་མོ་སོང་བ་རེད། ད་དེ་མོ་ལྷོ་ཕྱོགས་སིང་ག་ལའི་ཡར་ཕེབས་ན་འདི་མོ་ཟིག་རེད། ད་སྐབས་དེ་དུས་ཁོང་གི་ཆི་གསུངས་ནི་རེད་ཟེར་ན། ད་ངས་གོང་དུ་ཡང་ཞུས་ད་ནི། ད་ཁོང་གནས་གཅིག་ཏུ་མ་བསྡད་པར། ཕལ་ཆེར་གནས་གཅིག་ཏུ་ཞག་མ་གཅིག་ཙམ་ཡང་མ་བསྡད་པར། ལྭ་བ་གཡང་ལུགས་ཤིག་གྱོན་ཏེ། དེ་ནས་དགེ་བསྙེན་གྱི་བཟོ་དུ་བཞུགས་ནས། རྟག་ཏུ་རྒྱུ་འབྲས་ཁོ་ན་མཛད་པ་ཡིན། དེ་གསུངས་པ་ནི་ཁ་ཚང་གི། ཁོང་དེ་ནས་གནས་གཅིག་ཏུ་མ་བཞུགས། ལྭ་བ་གཡང་ལུགས་ཤིག་གྱོན་ཏེ། དགེ་བསྙེན་གྱི་བཟོ་འདྲ་བོ་བྱས་ནས་རྟག་ཏུ་རྒྱུ་འབྲས་ཁོ་ན་བགྱིས་ཏེ། ཕལ་ཆེར་གླིང་གང་བོ་འཁོར་ཙམ་བྱས། དེ་བཟོས་ཡོད་ནི་རེད། ད་ཁོང་གི་ཕལ་ཆེར་ལྷོ་ཕྱོགས་སིངྒ་ལའི་ཡུལ་གྱི་གླིང་ཡོངས་སུ་རྫོགས་པ་གཅིག་འཁོར་བཞག་ནི་ཡིན། ད་འཁོར་སྐྱེ་གི་རྒྱུ་རྐྱེན་ཅི་ཟེར་ན། ད་ལྟ་གོང་དུ་བཤད་རྒྱུ་བོད་ཀྱི་ཆོས་དང་རིག་གནས་སྤྱི་ལྷག་པར་དུ་དེ་ནས་འདུལ་བའི་དེ་ནས་ད་སྤྱོད་ལམ། ད་སངས་རྒྱས་ཤཱཀྱ་ཐུབ་པའི་ཁོ་ཚང་གི་ད་ང་མྱ་ངན་ལས་འདས་པའི་འོག་ཏུ་སྟོན་པ་འདུལ་བ་ལ་བྱེད་དགོས་གསུངས་ནས། ཁོ་ཚང་གི་རྒྱལ་ཚབ་ལྟ་བུ་ལ་ངོས་འཛིན་གྱི་དེ་འདྲ་གི་ད་ཆི་ཟེར་དགོས་འདྲ། འདུལ་བའི་གཞུང་ལུགས་ཟེར་དགོས་ན་འདྲ་གི། འདུལ་བའི་ཆོས་ཁྲིམས་ཟེར་དགོས་ན་ཧ་ལས་པ་སངས་རྒྱས་ཁོང་སྐུ་དངོས་དང་ཁྱད་པར་མེད་པ་ཡིན། ཁོང་གི་རྒྱལ་ཚབ་ལྟ་བུ་ཡིན་གསུངས་ནས་དེ་འདྲ་བསྔགས་པ་མཛད་ཡོད་ས་དེ་རེད་མོ། ད་འདིའི་དེ་ནས་བསྟན་པ་འདི་བོད་ཡུལ་ནས་ད་མ་ཉམས་གོང་འཕེལ་ར་འགྲོ་རྒྱུ་དང་། ལྷག་ཏུ་སངས་རྒྱས་ཞལ་བཞུགས་པ་དངོས་ལྟར་དུ་འདུལ་བའི་སྤྱོད་ལམ་དང་ཕྱག་བཞེས་ཐམས་ཅད་པོ་རྒྱུན་ཆི་ཟེར་དགོས་འདྲ་སྤུས་གཙང་ཡོང་རྒྱུ་གི་ཆེད་དུ། ད་དགེ་འདུན་ཆོས་འཕེལ་གྱིས་དེ་འདྲའི་ཞིབ་འཇུག་མཛད་པ་རེད། ད་སྐབས་དེ་དུས་ན་ད་དགེ་འདུན་ཆོས་འཕེལ་གྱིས་ཆི་ཟེར་ཟེར་ན། ད་ཨ་ཅིག་གི་ལེགས་སྦྱར་གྱི་སྐད་ཀྱི་སྟེང་ན། དེ་འདི་ཟེར་གི་མོ། དེར་ཀ་མདོ་སྡེའི་སྡེ་སྣོད་ཕྱོགས་གཅིག་ཏུ་བསྡུས་པ་དྷརྨ་པ་ད། མདོ་སྡེ་དྷརྨ་པ་ད། བོད་སྐད་ལ་ཆོས་ཀྱི་ཚིགས་སུ་བཅད་པ། ཆོས་ཀྱི་ཚིགས་སུ་བཅད་པ་ཟེར་གྱི་ཟིག་དགེ་འདུན་ཆོས་འཕེལ་གྱི་ད་དཔེ་ཆ་གི་ནང་ཡོད་དེ། ད་རེད། ད་ལྟ་བོད་སྐད་ཀྱི་སྟེང་ང་ས་ར་བསྒྱུར་ནི་རེད། པཱ་ལིའི་སྐད་ནས་བོད་སྐད་དུ་བསྒྱུར་བ་ཡིན། ད་དེ་བལྟས་ན་ད་ཆོས་ཀྱི་ཚིགས་སུ་བཅད་པ་ཟེར་གྱི་དེ་ད། འདི་མདོ་སྡེ་གི་སྡེ་སྣོད་ཆ་ཕྱོགས་གཅིག་ཏུ། སངས་རྒྱས་ཤཱཀྱ་ཐུབ་པའི་མདོ་སྡེ་གི་སྡེ་སྣོད་ཆ་ཕྱོགས་གཅིག་ཏུ་བསྡུས་བཞག་ནི། དྷརྨ་པ་ད་ཟེར་གྱི་བོ་དེ་རེད། དེ་པཱ་ལིའི་སྐད་ཀྱི་སྟེང་ནས་བོད་སྐད་དུ་བསྒྱུར་ནི་ཡིན་ཟེར་ཏེ། སྐབས་དེ་དུས་ན་དམ་པ་གང་ཉིད་ཀྱིས་པཱ་ལིའི་སྐད་ཡང་མཁྱེན་དགོས་ནི། ད་རུང་ལོ་རྒྱུས་ནང་ན་གསུངས་ཡོད་གི་མོ། རྒྱ་གར་གྱི་ཡུལ་སྐད་ཡང་མང་པོ་ཞིག་དགེ་འདུན་ཆོས་འཕེལ་གྱིས་མཁྱེན་ནི་རེད། དེ་ན་བཟོས་ཡོད་གི་མོ། ད་ང་ཚོ་གི་འདི་དག་ལ་བལྟས་ཁྱེར་འོང་ན་ཆི་ཟིག་གོ་གི་ཟེར་ན། ད་མཁས་དབང་དགེ་འདུན་ཆོས་འཕེལ་གྱིས་རང་ང་ཅིག་གིས་ཆོས་ཀྱི་ཚིགས་སུ་བཅད་པ་བོད་སྐད་དུ་བསྒྱུར་བྲིས་ཟེར་གྱི་འདྲ་འདྲ། བྱང་སེམས་སྤྱོད་འཇུག་ཆེན་མོ་དབྱིན་སྐད་དུ་བསྒྱུར་བྲིས་ཟེར་གྱི་འདྲ་འདྲ། དེ་མོ་ཙམ་ཟིག་ཟེར་འོང་ན་ད་བསྒྱུར་ཟིག་བསྒྱུར་ཟིག་བསམ་གྱི་འདྲ་ཟིག་མ་གཏོགས་མཁས་པའི་འུ་ཅག་ལ་གོ་བ་གསར་བ་མི་སྐྱེ་བ་ད་ནི། ད་ཞིབ་ཀྱི་འདང་བརྒྱབ་ན་དགེ་འདུན་ཆོས་འཕེལ་གྱིས་འདི་འདྲའི་སྐུ་ཚེགས་བསྒྱུར་མཛད་ནས། ཐ་ན་ཁིར་ཚང་གི་ཉིན་ཁ་ཤས་ལ་ཟ་མ་ཡང་མ་རག་སྒོར་མོ་གཅིག་གཉིས་ཙམ་རེ་མ་གཏོགས་མེད་ཀྱི། དེ་མོ་གི་དུས་སྐབས་ཡང་ཁོང་ཐུག་ཨ་ཡར་སྐབས་གསེར་ཐང་གི་ནང་ན་གསུངས་པ་ག་དེ་མོ་གི་སྐུ་ཚེགས་བསྒྱུར་མཛད་ནས་རྒྱ་གར་གི་དེ་འདྲའི་བསྟན་བཅོས་རྩ་ཆེན་འདི་དག་ད་བོད་ལ་གདན་འདྲེན་ཡོང་བ་དེ་མོ་རེད། དེ་ན་ཕྱོགས་གཅིག་ནས་ང་ཚོ་གི་དམ་པ་གང་གི་བཀའ་དྲིན་ཡང་ཧ་ཅང་དྲན་དགོས་ནི་དེ་མོ་ཟིག་རེད། ཕྱོགས་གཉིས་ནས། ད་དམ་པ་གང་གི་མཁྱེན་རྒྱ་དེ་ཡང་དངོས་གནས་ད་ཡ་མཚན་པ་ཟིག་རེད། པཱ་ལིའི་སྐད་ནི་མཁྱེན་གི། རྒྱ་གར་གི་སྐད་ནི་མཁྱེན་གི། དབྱིན་ཇིའི་སྐད་ནི་མཁྱེན་ག་གི། ད་དེ་ལ་སོགས་པའི་ལེགས་སྦྱར་གི་སྐད་ནི་མཁྱེན་ག་གི། ད་རུང་རྒྱ་གར་གི་ནང་གསེས་ཡུལ་སྐད་མང་པོ་མཁྱེན་གོ་གི། ད་ན་དམ་པ་གང་གི་སྐད་རིགས་མང་པོ་ཟིག་ལ་མཁྱེན་རྒྱ་ཡོད་གོ་ནོ། རང་ལ་ཅིག་ཅི་ཟ་སྐད་འཐུང་སྐད་ཅིག་འགྲོ་ནི་ཟིག་མ་ཡིན་པར་གཞུང་ལུགས་ཆེན་མོ་དེ་དག་ཡང་བསྒྱུར་དགོས་ན་ཕབ་བསྒྱུར་སུབ་བསྒྱུར་གང་འདྲ་ཟིག་དགོས་ན་བ་དགོས་ནི། ད་རུང་མ་ཚད་མི་རིགས་གཞན་པའི་སྐད་ཀྱི་སྟེང་ནས་གཞུང་ལུགས་རྩོམ་པ་དང་། ཐ་ན་སྙན་ངག་འབྲི་བ་ལ་སོགས་པ་ཡང་བྱས་ནས། དངོས་གནས་བོད་ཙམ་དུ་མ་ཟད་དབྱིན་ཇི་དང་ཧྥ་རན་སི་ལ་སོགས་པའི་ས་ཆ་སོ་སོ་ལ་ཡང་མཚན་སྙན་གྲགས་ཁྱབ་ཡོང་ནས་དེ་འདྲ་གི་ད་མཁྱེན་རྒྱ་ཧ་ལས་པ་ཟིག་རེད། དེའི་རྒྱུ་མཚན་གྱིས་ང་ཚོ་ཡང་ཚང་མ་གི་ད་དུས་རབས་21པའི་སྒང་འདི་ལ་སླེབས་སོང་ན་ཡང་དགེ་འདུན་ཆོས་འཕེལ་དེ་ཚང་མའི་སེམས་ནང་ཟིག་ནང་དམིགས་བསལ་གྱི་ཅིག་རེ་བ་མཐོ་ནས་རེ་སྙེག་ཡེད་ནས་ཆེས་དགའ་ས་གཏོང་ས། ལྷག་ཏུ་ཅིག་ན་གཞོན་གྱི་རིག་གནས་པ་དང་བསམ་བློ་བའི་སྡེ་ཁག་ཚོ། ལྷག་ཏུ་ཅིག་དགེ་འདུན་ཆོས་འཕེལ་གྱི་བསམ་བློ། དགེ་འདུན་ཆོས་འཕེལ་གྱི་སྙན་ངག་དགེ་འདུན་ཆོས་འཕེལ་གྱི་བརྩམས་ཆོས། དགེ་འདུན་ཆོས་འཕེལ་གྱི་མི་ཚེ་ཟེར་ཡོང་ཚེ་གི་ཅིག་དམིགས་བསལ་གྱི་སེམས་ནང་ཟིག་ག་ཚོར་བ་ཡང་ཡོད་ནི་དེ་མོ་ཟིག་ཡིན་པའི་རྒྱུ་མཚན་ཡང་དེ་གི་རེད། ད་དེ་མོ་བྱས་ནས་ད་ལྷོ་ཕྱོགས་སིངྒ་ལའི་ཡུལ་ལ་ལོ་གཅིག་དང་ཕལ་ཆེར་ཟླ་བ་བཞི། ད་ཞག་ཁ་ཤས་ཟིག་གི་ཟླ་བ་བཞི་ཁ་མ་ལོངས། ད་ཡིན་ན་ལོ་གཅིག་དང་ཟླ་བ་གསུམ་དང་ཞག་མ་20ནང་ཟིག་ག་དེ་རྒྱ་གར་འདི་ལྷོ་ཕྱོགས་སིངྒ་ལའི་ཡུལ་ནས་ད་དེ་སོགས་ལ་ཞིབ་འཇུག་རྒྱུས་ལོན་ནས་ད་ཕེབས་པ་རེད། ད་སྐབས་དེ་དུས་ན་ཁིར་ཚང་གི་ད་སངས་རྒྱས་ཀྱི་མདོ་དྷརྨ་པ་ད་བོད་སྐད་དུ་བསྒྱུར་དུས། ད་ཁིར་ཚང་གི་རང་ནས་འདྲིས་པའི་རང་ཁྱིམ་ངོས་ཟིན་ཀྱང་། ཚེ་རབས་སྔ་མའི་ལས་ཀྱི་འཕྲོ་རྙེད་དེ། དུས་ཀྱི་མཐར་ཡང་རྫོགས་པའི་སངས་རྒྱས་གསུང་། གསར་དུ་བསྒྱུར་བའི་སྐལ་བ་གང་གིས་མཚོན། ད་ལྷོ་ཕྱོགས་སིངྒ་ལའི་ཡུལ་ལ་ཕེབས་ནས་སངས་རྒྱས་ཤཱཀྱ་ཐུབ་པའི་མདོ་སྡེ་འདི་སོགས་བསྒྱུར་འོང་དུས། ད་ཁོ་རང་ནས་འདྲིས་པའི་རང་ཁྱིམ་ཟིག་ག་ཐོན་སོང་ན་ད་འདྲ་གི། ཁིར་ཚང་གི་ད་གསུངས་ནི་རེད། ད་ཁིར་ཚང་བོད་གངས་རིའི་ལྗོངས་ན་ཡོད་དེ་ཡང་སངས་རྒྱས་ཤཱཀྱ་ཐུབ་པའི་བཀའ་དམ་ཆོས་མདོ་རྒྱུད་རིག་གནས་དང་བཅས་པ་ལ་སློབ་སྦྱོང་ཡིན་མཐར་ཕྱིན་བཏང་ནི་ཟེར་མོ། ད་དངོས་གནས་ཕ་ཁྱིམ་ནང་བུ་འཛིན་ནི་ལྟ་བུ་ཟིག་ཡིན་གྱི་ར། བཀའ་དམ་ཆོས་ད་ལྟ་ན་རང་ནས་འདྲིས་པའི་རང་ཁྱིམ་ངོས་ཟིན་ཅིང་། ཚེ་རབས་སྔ་མའི་ལས་ཀྱི་འཕྲོར་ཉིད་དེ། ད་ཁོང་ལྷོ་ཕྱོགས་སིངྒ་ལའི་ཡུལ་ལ་ཕེབས་ནས། ད་ཆི་ཟིག་རེད་ཟེར་ན། ཨོ། ད་སངས་རྒྱས་ཤཱཀྱ་ཐུབ་པའི་འཁོར་དགེ་སློང་རྣམས་དང་མཇལ། མཇལ་བ་ཙམ་དུ་མ་ཟད་སངས་རྒྱས་ཀྱི་དེ་ནས་ལྗགས་དྲོན་མོས་བྲན་བཞག་པའི་མདོ་སྡེ་འདི་དག་བོད་སྐད་ད་ཡི་སར་ཡིག་བསྒྱུར་ཡེད་ཀྱི་གི་ལོ་ཙཱ་བ་བྱེད་ཀྱི་འདུག་བསོད་ནམས་འདི་ད་ཚེ་རབས་སྔོན་མའི་ལས་ཀྱི་འཕྲོ་རེད། སྐལ་བ་བཟང་པོ། སྐྱེ་བ་སྔོན་མ་རྣམས་སུ་བསོད་ནམས་བསགས་ནོ་གི་ལས་ཀྱི་འཕྲོ་རེད། དེས་ན་དུས་ཀྱི་མཐར་ཡང་རྫོགས་པའི་སངས་རྒྱས་གསུངས། ད་དེང་སང་དུས་ཀྱི་སྙིགས་མ་གི་ཡང་མཐའ་འདིར་ཡང་སངས་རྒྱས་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདས་ནས་ལོ་2000་ལ་ཉེ་བའི་སྐབས་འདིར་ཡང་། རྫོགས་པའི་སངས་རྒྱས་ཀྱི་གསུང་རབ་དེ་ཉིད་ད་གསར་དུ་བསྒྱུར་རྒྱུ་གི་ཁོ་ཅིག་ད་རུང་བསྒྱུར་འདུག་རྒྱུ་ཟིག་ལྷག་ཡོད་རྒྱུ་ད་ཁོའི་བསོད་ནམས་རེད། དེའི་དགའ་སྤྲོ་དེ་ད་གང་གིས་མཚོན། གསར་དུ་བསྒྱུར་བའི་དགའ་བ་གང་གིས་མཚོན། འོ་ད་དེ་མོ་སོང་ནས་ལྷོ་ཕྱོགས་སིངྒ་ལའི་ཡུལ་ལ་ཕེབས་པ་རེད། ད་དེ་ནས་ད་དགུང་གྲངས་42། ཕྱི་ལོ་1944་གི་ལོར། ད་ཕྱི་ལོ་1944་གི་ལོ། ད་ཁིར་ཚང་གི་སིངྒ་ལའི་ལོ་རྒྱུས་ད་བྲིས་པ་རེད། ད་སིངྒ་ལའི་ལོ་རྒྱུས་ཀྱི་ནང་ན་གཙོ་བོ་དེ་ནས་ད་ལྷོ་ཕྱོགས་སིངྒ་ལའི་ཡུལ་གྱི་དགེ་སློང་རྣམས་ཀྱི་སྤྱོད་ལམ་དང་། དེ་ནས་སྦྱིན་བདག་རྣམས་ཀྱི་བསོད་སྙོམས་འབུལ་ལུགས། དེ་ནས་ད་ཡུལ་དེའི་གི་རབ་བྱུང་དང་མང་ཚོགས་ཐམས་ཅད་པོ་སངས་རྒྱས་ཤཱཀྱ་ཐུབ་པའི་དུས་ཆེན་ཚོ་ལ་རོལ་སྟངས། དེ་ནས་དབྱར་གནས་ཀྱི་སྐབས་སུ་ད་དབྱར་ཟླ་བ་གསུམ་ལ་དབྱར་གནས། དེ་ནས་ད་ཅིག་ད་དགག་དབྱེ་ལ་སོགས་པ་མཛད་ཟེར་རྒྱུ། དགག་དབྱེ་དང་སྐྲ་བརྐྱང་ཟེར་རྒྱུ་ནི་ར། ད་དེ་ཚོ་ཇི་ལྟར་དེ་ནས་བྱེད་ཀྱི་ཡོད་ཚུལ་གྱི་སྐོར། དེའི་རྣམ་གཞག་ཆ་ག་མ་འདྲེས་པའི་སྒོ་ནས་ད་བྲིས་ཡོད་པ་རེད། དེ་བཞིན་དུ་ད་རང་ཡུལ་དེ་གི་ཅིག་ད་མི་རྒན་པ་དང་ན་གཞོན་ཅིག་གི་མི་གི་གཤིས་ཀ་དང་མི་གི་ཆི་ཟིག་ཡིན་ན། མི་གི་གདོང་དབྱིབས་གཟུགས་རིས། འོ་དེ་ཚོ་ཅི་འདྲ་ཟིག་ཡིན་པ། ད་དེ་ནས་ད་ཡུལ་སིངྒ་ལའི་ཡུལ་གྱི་མིའི་འཚོ་བ་རོལ་སྟངས། ད་རུང་ཅིག་ཁྱད་དུ་འཕགས་པའི་ཡུལ་ལྗོངས་དང་རི་མཚོ། དེ་བཞིན་དུ་ཅིག་དགོན་པ་དང་གཙུག་ལག་ཁང་། ད་རུང་ཤིང་སྣ་ཤིང་རིགས་འདྲ་མི་འདྲ། ཨ་ཅིག་གི་བོད་ཀྱི་ས་ཆ་ནས་མེད་ནི་ཤིང་རིགས་འདྲ་མི་འདྲ་དེ་མོ་མང་པོ་ཞིག་ད་རི་མོ་གི་ལམ་མ་བྲིས་ནས་ད་སིངྒ་ལའི་ལོ་རྒྱུས་ཟེར་གྱི་དེ་འདྲ་གི་དཔེ་ཆ་ཟིག་ད་བྲིས་ཡོད་པ་རེད། ད་དེའི་ནང་ནས་གོང་དུ་ངས་འདི་ན་པར་རིས་ཟིག་བཏང་ཡོད་པ་དེ་དེའི་ནང་ནས་གཅིག་རེད། ད་ལྷོ་ཕྱོགས་སིངྒ་ལའི་ཡུལ་གྱི་ད་འབངས་མི་ཐམས་ཅད་ཀྱི་མང་ཚོགས་ཐམས་ཅད་ཀྱི་དགེ་འདུན་པ་ལ་དད་པ་བྱེད་སྟངས་ཅི་འདྲ་ཟིག་རེད་ཟེར་ན། ད་དགེ་འདུན་པ་ཐམས་ཅད་པོ་བྱོན་འོང་དུས་ཐག་རིང་བོ་ནས་དགེ་སློང་རྣམས་མཇལ་འོང་དུས་ཚང་མ་གི་ཐལ་མོ་སྦྱར་ནས་ད་གསོལ་བ་བཏབ་བོ་དེ་མོ་བྱེད་གི། ཐ་ན་བྱིས་པ་ཆུང་ཆུང་ཟིག་ཡན་ཆོད་ཀྱི་ཡང་དགེ་སློང་ཟིག་མཐོང་བཞག་ན་ལག་ཐལ་མོ་སྦྱར་ནས་ཨ་ཅིག་གིས་སྐྱབས་སུ་མཆི་ཟེར་གྱི། སྐྱབས་སུ་མཆི་ཟེར་གྱི། ང་ཚོ་བོད་ཀྱི་ད་བླ་མ་ཟིག་མཇལ་བཞག་ན་སྐྱབས་སུ་མཆི་དེ་ཟེར་ནི་རེད་མོ། དེའི་དོད་འདྲ་བོ་དེའི་ཁ་མ་འདྲ་བོ། ད་སིངྒ་ལའི་ཡུལ་གྱི་མང་ཚོགས་རྣམས་ཀྱིས་དགེ་སློང་ཟིག་མཇལ་བཞག་ན་ལགས་སོ་ལགས་སོ་ཟེར། ད་ཧེ་མ་ད་ཧེ་མ་ད་ཡིན་ན་ད་ཅིག་ལེགས་སྦྱར་གྱི་སྐད་ཟིག་ཡིན། ད་ངས་གསལ་བོ་མི་དྲན་གི། གང་ལྟར་ལགས་སོ་ལགས་སོ་ཟེར་ནས། ད་དེ་འདྲ་གི་འདི་རེད་ད། འདི་ཟེར་བོ་ནི་རེད་ཟེར་ད། དེ་ཁིར་ག་སིངྒ་ལའི་ཡུལ་གྱི་སྐད་ཟིག་རེད། ད་ལགས་སོ་ཞེས་པའི་སྒྲ་ཟིག་རེད། ནང་དོན་ལགས་སོ་ཟེར་ནས་ད་དད་པ་བྱེད་གི། བྱིས་པ་ཆུང་ཆུང་ཡན་ཆོད་གི་ཡང་དེ་འདྲའི་དད་པ་བྱེད་ཀྱི་གི་སྲོལ་ཆགས་འདུག་བོ་ནི་དེ་མོ་ཟིག་རེད། ད་ད་རུང་མི་ཚད་ད་སིངྒ་ལའི་ཡུལ་གྱི་རི་ཆུ་ནགས་གསུམ་དང་མི་ལ་སོགས་པའི་ཆགས་ཚུལ་གི་ཡང་རི་མོ་ཧ་ལས་པ་ཡ་མཚན་ཅན་དེ་འདྲ་མང་པོ་ཟིག་ད་བྲིས་ཡོད་པ་རེད། ད་དེ་ལ་སོགས་པའི་ད་སིངྒ་ལའི་ཡུལ་གྱི་ལོ་རྒྱུས་ཁིར་ཚང་ལོ་གཅིག་དང་ཟླ་བ་གསུམ་ད་དུང་བཞི་གི་བར་དུ་སིངྒ་ལའི་ཡུལ་ལ་སོང་ནས་མཐོང་སྣང་ཆ་བྲིས་བཞག་ནས་དེ་འདྲའི་དཔེ་ཆ་ཟིག་བརྩམས་པ་རེད། འོ་ལགས་སོ། ད་དེ་མོ་ཟིག་རེད། དེ་ནས་སིངྒ་ལའི་ཡུལ་གྱི་ད་མང་ཚོགས་རྣམས་ཀྱིས་དེ་ནས་དགེ་སློང་རྣམས་རྒྱང་ནས་མཇལ་བཞག་ན་ཡང་སང་ཧི་སང་ཧི་ཞེས་པའི་སྒྲ་བཏབ་ཟིན་ནི་རེད། འོ་དེ་ད་ནས་ད་བསྒྲགས་ནས་དད་པ་བྱས་ཏེ་དེ་མོ་བྱེད་གི། མ་ཟད་བྱིས་པ་ཆུང་ཆུང་ཟིག་ཡིན་ན་ཡང་ད་དགེ་སློང་རྣམས་མཐོང་བཞག་ན་ཧ་དུ་ཧ་དུ་ཟེར་ནས་ཅ་ཅོ་ཅོ་གི། འོ་རྒྱང་རིང་ནས་ཅིག་སེར་བོ་ཟིག་ཡོང་གོ་ནི་རིག་བཞག་ན་ཡང་ད་དགེ་སློང་བྱོན་ནི་རེད་ཅན་པོ་ཟེར་ནས། གོན་པ་སེར་བོ་ཅན་ཟིག་ཕུད་འོང་ན་ཡང་། ཧ་དུ་ཧ་དུ་ཟེར་ཅ་ཅོ་སྒྲོག་ནས་ཐལ་མོ་སྦྱར་དེ་མོ་བྱས་ནི་མང་ཚོགས་ཀྱི་དད་པ་དེ་འདྲ་ཅིག་རེད། འོ་དེ་མོ་སོང་བ་རེད། ད་དེ་ཟིག་རེད་དུ་ངས་གོང་གི། ད་ནི་འདི་ན་ད་ཅིག་བསྐུར་བོད་པ་དེ། ད་སིངྒ་ལ་འོད་མའི་ཚལ་གྱི་ཀུན་དགའ་ར་བ། ད་དགེ་སློང་རྣམས་བཞུགས་ས་ཡང་ཀུན་དགའ་ར་བ། གཙུག་ལག་ཁང་ཟིག་རེད། ད་འདི་འདྲ་ཟིག་ཁ་ཡིན་ན་ཡང་ཁིར་ཚང་གི་ཨ་ན་མ་ན་ད་དེའི་རི་མོ་ནང་ཇི་བཞིན་དུ་ཡོད་པ། ཆི་ཟེར་དགོས་འདྲ་ཟེར་ན་ད་ཧ་ཅང་གི་ཁིར་གི་གཟུགས་རིས་ཇི་མ་ཇི་བཞིན་དུ་བྲིས་བཞག་པ་ལྟ་བུ་དེ་མོ་གི་ཁྱད་ཆོས་དང་ལྡན་པ་ཟིག་བྲིས་ཡོད་གི། ད་དགེ་སློང་རྣམས་འདི་རེད། དགེ་སློང་རྣམས་ཕྱི་སོ་ན་འགྱོ་གོ་ནོ་དང་། དེ་ནས་ཅིག་ཡོན་བདག་ཟིག་གི་ད་ཡ་ར་བསུབ་བྱ་ཕུལ་གོ་ནོ། ད་དུང་བྱིས་པ་ཟིག་གི་ཧ་ཟེར་ན་ཐལ་མོ་སྦྱར་ནས་བསྡད་ཡོད་ནོ། ད་མང་ཚོགས་ཀྱི་དད་པ་བྱེད་ལུགས་ཀྱི་རྣམ་པ་འདི་མོ་ཡང་བྲིས་ནས་ཡོད་པ་རེད། ད་དེ་བཞིན་དུ་དགེ་འདུན་ཆོས་འཕེལ་གྱི་རི་མོ་ཧ་ཅང་མང་པོ་ད་བྲིས་ཡོད་པ་རེད། ད་ཚང་མ་འདི་ནང་དུ་གཏོང་ཡོང་ན་ད་བཏང་ན་དོན་དག་ཆེ་ཟིག་དེ་མོ་ཟིག་རེད། ད་དེ་ལ་སོགས་པ་སོང་ནས་ད་ཁིར་ཚང་གི་འོ་དེ་འདྲ་བའི་ད་ལོ་རྒྱུས་འདི་བྲིས་པ་རེད། ད་གི་ད་སིངྒ་ལའི་ལོ་རྒྱུས་ཟེར་གྱི་ད་དཔེ་ཆ་དེ་བྲིས་པ་རེད། ད་སིངྒ་ལའི་ལོ་རྒྱུས་ཀྱི་དཔེ་ཆ་དེ་བྲིས་དུས་དེའི་དཔེ་ཆ་དེ་མཇུག་ན། ད་ཆི་གསུངས་ནི་རེད་ཟེར་ན། མཇུག་བྱང་གི་ནང་དུ་བཙུན་པའི་ཆ་ལུགས་རིང་ནས་ཡལ་གྱུར་ཞིང་། འདུལ་བའི་སྤྱོད་ལམ་ཤུལ་དུ་མ་ལུས་ཀྱང་། གནས་བརྟན་དགེ་སློང་ཚོགས་དང་མཇལ་བ་དང་། ཚེ་རབས་སྔ་མའི་ལས་ཀྱི་འབྲས་བུར་ངེས། ཨོ་ད་ཁོང་འདྲ་ཟིག་ཡིན་ཁ་ཡིན་ན་བཙུན་པའི་ཆ་ལུགས་རིང་ནས་ཡལ་སོང་བ་རེད། ད་བཙུན་པའི་ཆ་ལུགས་ཁོང་གི་ད་སྔན་ཆད་ནས་སྤངས་བཞག་པ་ཟེར་གོ་ན་དོར་བཞག་ནི་རེད། ད་ཁིར་ཚང་ཕལ་ཆེར་རྒྱ་གར་ཡར་བྱོན་ནས་དེ་མོ་ཟིག་ནས་ད་སྔགས་ལམ་ཁྱིམ་པའི་ལམ་མ་ཞུགས་ནས་ད་རབ་བྱུང་གི་སྡོམ་པ་ཕུལ་བཞག་ཡོད་ས་རེད། ད་ནི་འདུལ་བའི་སྤྱོད་ལམ་ཤུལ་དུ་མ་ལུས་ཀྱང་། ད་ཁོང་ངི་ཚང་གི་ཐུགས་རྒྱུད་ན་འདུལ་བའི་སྤྱོད་ལམ་འདུལ་བའི་བཅས་ཁྲིམས་ཟིག་ད་ཅང་ཡོད་ནི་མ་རེད། འོན་ཀྱང་གནས་བརྟན་དགེ་སློང་ཚོགས་དང་མཇལ་བ་འདི། ཚེ་རབས་སྔ་མའི་ལས་ཀྱི་འབྲས་བུར་ངེས། ད་ཁོང་སངས་རྒྱས་ཤཱཀྱ་ཐུབ་པའི་གནས་བརྟན་དགེ་སློང་གི་ཚོགས་འདི་དག་དང་གཅིག་མཇལ་རྒྱུ་དེ་ཁོ་སྐྱེ་བ་སྔོན་མ་བསོད་ནམས་བསགས་གི་བསྡད་ནས་འབྲས་བུ་ཡིན་ནི་རེད་ཟེར་ནས་དེ་ཁིར་ཚང་ཐུགས་སྤྲོ་བའི་འོ་དེ་མོ་མགུར་ཡང་བཞེངས། དེ་མོ་བྱས་ནས་ད་སིངྒ་ལའི་ཡུལ་ནས་དེ་ལྟར་གསུངས་པ་རེད། ད་སྐབས་འདི་མོ་ཡིན་མིན་ན་ད་དམ་པ་གང་ཉིད་ཀྱི་རྒྱལ་ཁམས་རིག་པའི་སྐོར་བའི་གཏམ་རྒྱུད་གསེར་གྱི་ཐང་མ་ཡང་ད་རྩོམ་གྲུབ་སོང་བ། ད་མཇུག་འདི་ལྷོ་ཕྱོགས་སིངྒ་ལའི་ཡུལ་ནས་མཇུག་གྲུབ་སོང་བ་དེ་མོ་ཟིག་རེད། ད་དེ་མོ་ཟིག་རེད། ད་ན་ལྷོ་ཕྱོགས་སིངྒ་ལའི་ཡུལ་ནས་ཁིར་ཚང་གི་ད་གཏམ་རྒྱུད་ཟིག་ཆོས་ཀྱི་ཚིགས་སུ་བཅད་པ་བོད་སྐད་དུ་བསྒྱུར་རྒྱུ་དང་གཅིག་དེ་ནས་ད་སིངྒ་ལའི་ལོ་རྒྱུས་གནས་ཡིག་འབྲི་རྒྱུ་དང་གཉིས། དེ་ནས་རྒྱལ་ཁམས་གསེར་གྱི་ཐང་མ་བྲིས་ང་ཕུལ་རྒྱུ་ད་དེ་བཞག་ག་བྱས་ནས། ད་མཇུག་རྒྱལ་ཁམས་གསེར་གྱི་ཐང་མ་དང་། ད་རྒྱལ་ཁམས་རིག་པའི་སྐོར་གྱི་གཏམ་རྒྱུད་གསེར་གྱི་ཐང་མ་དང་། ལྷོ་ཕྱོགས་སིངྒ་ལའི་ཡུལ་ནས་མཇུག་གྲུབ་སོང་བ་དེ་མོ་ཟིག་རེད། ད་གཏམ་རྒྱུད་གསེར་ཐང་འདི་འདྲ་ཟིག་ན་ཕྱི་ལོ་1938་ཀྱི་ལོ། ད་གསར་དུ་འགོ་བརྩམས་ནས་ཁིར་ཚང་དགུང་ལོ་34། འོ་རེད། དགུང་ལོ་36་གི་སྟེང་ང་ད་གསར་དུ་འགོ་བརྩམས་ནས། 1944། དགུང་ལོ་42་ཀྱི་སྟེང་ང་མཇུག་རྫོགས་སོང་ནི་དེ་མོ་ཟིག་རེད། ད་ལྟ་ན་གཏམ་རྒྱུད་གསེར་གྱི་ཐང་མ་གི་ཁྱད་ཆོས་དང་ཆེ་བ་རྣམ་པ་ཐམས་ཅད་ཀྱིས་ད་མཁྱེན་རྒྱུ་དེ་རེད། གཏམ་རྒྱུད་གསེར་ཐང་ཟེར་རྒྱུ་དེ་རྩ་བའི་ས་བཅད་ཆེན་མོ་རྣམ་པ་16་གིས་གྲུབ་ཡོད་ནི་དེ་མོ་ཟིག་རེད། ད་ས་བཅད་རྣམ་པ་16་པོ་དེ་གང་རེད་ཟེར་ན། ད་ཐོག་མར་ལྷ་ས་ནས་ཕེབས་ཐོན་མཛད་པའི་ཚུལ། གཉིས་པ་རྒྱ་གར་གྱི་ཡུལ་ཕྱིའི་ཆགས་ཚུལ། དེ་ནས་གསུམ་པ་ཡུལ་གྱི་མིང་བཏགས་ཚུལ། བཞི་བ་བྱང་ཕྱོགས་ཀྱི་གངས་རི་དང་དེ་ལས་འཕྲོས་པའི་རྟོག་དཔྱོད། ལྔ་བ་སྔོན་གྱི་གནས་ཡུལ་གྲགས་ཅན་རྣམས་ཇི་ལྟར་ཡོད་ཚུལ། དྲུག་པ་སྐྱེས་པ་བུད་མེད་བཟའ་བཏུང་ཡོ་བྱད་སོགས་ཀྱི་སྐོར། བདུན་པ་ཤིང་དང་མེ་ཏོག་སོགས་ཀྱི་ངོས་འཛིན་དང་ངོ་ཇི་ལྟར་འཕྲོད་ཚུལ། བརྒྱད་པ་སྔོན་དང་ད་ལྟའི་བར་ཡུལ་སོ་སོའི་ཡིག་རིགས་ཀྱི་སྐོར། དགུ་བ་བོད་ཡིག་གི་སྒྲ་སྦྱོར་སྐོར། 10་བ་ཆོས་རྒྱལ་མྱ་ངན་མེད་ཀྱི་ཡི་གེ་རི་ནན་ག་རིའི་བྲག་ངོས་ལ་བརྐོས་པ། དེ་ཅན་པོ་རེད། 10་བ་རེད། 11་པ་གུཔྟའི་རྒྱལ་རྒྱུད་ཀྱི་སྐོར། 12་པ་པཱ་ལིའི་རྒྱལ་རྒྱུད་ཀྱི་སྐོར། 13་པ་སངས་རྒྱས་འདས་རྗེས་ཀྱི་ལོ་བརྒྱ་ཕྲག་དེ་ནས་16་ནས་ད་བར་གྱི་གནས་ཚུལ་གྱི་སྐོར། 13་པ་དེ་སངས་རྒྱས་འདས་རྗེས་ཀྱི་ལོ་བརྒྱ་ཕྲག་16་ནས་ད་ལྟའི་བར་གྱི་གནས་ཚུལ་དང་། 14་བ་སིངྒ་ལའི་ལོ་རྒྱུས་རེད། ད་ལྟ་ཟེར་རྒྱུ་འདི་སིངྒ་ལའི་ལོ་རྒྱུས་རེད། 14་བ། 15་བ་སྔོན་དུས་བོད་པ་རྣམས་ཀྱི་གནས་སྐབས་དང་ཚུལ་ལུགས་ཇི་ལྟར་ཡོད་ལུགས་སྐོར། ད་སྔོན་གྱི་བོད་པ་ཅིག་གིས་ཀུན་སྤྱོད་བསམ་བློ་ཆི་མོ་ཟིག་རེད་ཟེར་ནས་བྲིས་ཡོད་ནི་རེད། ད་འདི་ཡང་ཧ་ལས་པ་འདིའི་སྐོར་འདི་ཅིག་གིས་བོད་ཀྱི་སྐོར་ལ་ཞིབ་འཇུག་བགྱིས་ལོ་ཡིན་བསམ་ན་དཔེ་ཡག་པོ་ཡོད་ནི་རེད། 16་པ་མུ་སྟེགས་པའི་ཆོས་ལུགས་ཀྱི་སྐོར། འོ་ད་དེ་རེད། དེ་ལྟ་བུའི་ས་བཅད་ཆེན་པོ་རྣམ་པ་དྲུག་གི་ཡང་ན་ལེའུ་རྣམ་པ་དྲུག་གི་བདག་ཉིད་ཅན། 16་གི་བདག་ཉིད་ཅན་ཟིག་ད་མཛད་ཡོད་པ་རེད། ད་དེའི་མྱིང་གཏམ་རྒྱུད་གསེར་གྱི་ཐང་མ་ཟེར་ནི་རེད། ད་མཁས་དབང་དགེ་འདུན་ཆོས་འཕེལ་ཚང་གི་གཏམ་རྒྱུད་གསེར་གྱི་ཐང་མ་འདི་ཡང་ད་དཀའ་ཚེགས་དཀའ་ལས་མང་པོ་ཟིག་བརྒྱུད་ནས་ ཕལ་ཆེར་ཁོང་ཁིར་ཚང་གི་སྐུ་གྲོགས་ལ་ཡང་མ་འཛེམ་མ་རྒྱ་གར་འཕགས་པའི་ཡུལ་གི་དང་ལྷོ་ཕྱོགས་སིངྒ་ལའི་ཡུལ་ལ་སོགས་པའི་ས་ཆ་སོ་སོ་ལ་ཕེབས་ནས། དེ་ནས་ད་བོད་གངས་རིའི་ལྗོངས་ལ་ད་འདི་ལྟ་བུའི་གཞུང་བཟང་ཡིད་བཞིན་གྱི་ནོར་བུ་ལྟ་བུ་ཟིག་ད་ཚོ་ཆི་ཟིག་རེད། ཁ་བ་ཅན་ན་ལེགས་སྐྱེས་སུ་ཕུལ་བ་རེད། ད་གཏམ་རྒྱུད་གསེར་ཐང་གི་མཇུག་རྩོམ་གི་ནང་ན་ཧ་ཅང་ད་ཚིག་སྙན་མོ་ཡོད་ནི་རེད། ལྷོ་ལམ་བྱེ་མ་ཅན་གྱི་ཐང་དུ་ངར་བའི་རྐང་འགྲོས་རབ་བཀོད་ཅིང་། ངམ་ནག་རྒྱ་མཚོའི་འོབས་ཀྱིས་བསྐོར་བའི་ས་ཡི་མུ་ཁྱུད་མངོན་བརྒལ་ཏེ། ཞི་ཞིང་འཕགས་པའི་སྲོག་གི་ཉག་ཐག་རལ་གྲིའི་སོ་ལ་དྲངས་པ་ལས། བསྐལ་བའི་ལོ་ཟླ་རིང་མོ་ཟད་ནས་ཅི་ཞིག་ད་ལྟའི་གཞུང་འདི་གྲུབ། དུ་གསུངས་ཡོད་པ་རེད། ད་ལྷོ་ལམ་བྱེ་མ་ཅན་གྱི་ཐང་ང་། ལྷོ་ལམ་ད་རྒྱ་གར་འཕགས་པའི་ཡུལ་ཡིན་ར། བྱེ་མ་ཅན་གྱི་ཐང་ང་ངར་བའི་རྐང་འགྲོས་རབ་བཀོད་ཅིང་། ཁོང་གི་ད་དཀའ་ཚེགས་དཀའ་ལས་བྱས་ཏེ་རྐང་པ་བརྒྱབ་ནས་སོང་བ་ཡིན། ངམ་ནག་རྒྱ་མཚོའི་འོབས་ཀྱིས་བསྐོར་བའི་ས་ཡི་མུ་ཁྱུད་མངོན་བརྒལ་ཏེ། རི་དང་རྒྱ་མཚོ་ཡང་བར་ཐག་ཆོད་དོ་ནས་ས་གི་མུ་ཁྱུད་གངས་རི་དང་ནགས་རི་ལ་སོགས་པའི་རི་བོ་གི་མུ་ཁྱུད་དམ་ཡང་ན་རི་ཡི་འཕྲེང་བ་མང་པོ་ཟིག་བརྒལ་ནས། གཅེས་ཤིང་ཕངས་པའི་སྲོག་གི་ཉག་ཐག་རལ་གྲིའི་སོ་ལ་དྲངས་པ་ལས། ཁོང་གི་ཤིན་ཏུ་གཅེས་ཤིང་ཕངས་པའི་རང་གི་ཚེ་སྲོག་འདི་ཡང་ཕལ་ཆེར་རལ་གྲི་སྔོན་མོའི་སོ་ཁ་ལ་དྲངས་པ་ལྟར་དུ། ད་དགྲ་ཇག་ཆོམ་རྐུན་གྱི་འཇིགས་པ། གཉིས་ནས་ལྟོགས་སྐོམ་ལ་སོགས་པའི་དེ་ནས་ད་འཁྱག་ལྟོགས་བཀྲེས་སྐོམ་གྱི་འཇིགས་པ། འོ་དེ་མོ་མང་པོ་ཟིག་ལ་བརྒལ་ནས། ད་ཁོང་གི་གཅེས་ཤིང་ཕངས་པའི་སྲོག་གི་ཉག་ཐག་རལ་གྲིའི་སོ་ལ་དྲངས་པ་ལས། བསྐལ་བའི་ལོ་ཟླ་རིང་མོ་ཟད་ནས་དཀའ་ཚེགས་དཀའ་ལས་བྱས་ནས་ལོ་ཟླ་རིང་མོ་མང་པོ་ཟིག་མི་ལོ་12། རྒྱ་གར་འཕགས་པའི་ཡུལ་ནས་ལོ་12་གི་བར་དུ་བཞུགས་ནི་ལ། བསྐལ་བའི་ལོ་ཟླ་རིང་མོ་ཟད་ནས་ཅི་ཞིག་ད་ལྟའི་གཞུང་འདི་གྲུབ། ད་ཁོང་གི་ནམ་ཞིག་ན་ད་གཞུང་འདི་མཇུག་གྲུབ་སོང་བ་ཟེར། ད་ནམ་ཉི་མ་ཟིག་ཁོང་གི་དཀའ་ཚེགས་མང་པོ་ཟིག་བརྒྱབ་ནས་གཞུང་འདི་མཇུག་གྲུབ་སོང་བ། གོང་ན་གསུངས་ཡོད་ཀ། གཅེས་ཤིང་ཕངས་པའི་སྲོག་གི་ཉག་ཐག་རལ་གྲིའི་སོ་ལ་དྲངས་པ་ལས་གསུངས་ཏེ། དགེ་འདུན་ཆོས་འཕེལ་རྒྱ་གར་ན་བཞུགས་ཀྱི་ད་ཚོ་ན་དངོས་གནས་འཇིགས་པ་ཆེ་ནི་རེད། དཔེར་ན། དབྱིན་ཇིའི་བ་གི་དུས་རྟག་ཏུ་དགེ་འདུན་ཆོས་འཕེལ་ལ་གསང་ཉུལ་བ་བྱས་ནས། གསང་ཉུལ་གི་མྱི་ཟིག་ཆེད་དུ་དགེ་འདུན་ཆོས་འཕེལ་གི་གཞིས་སུ་དུས་རྒྱུན་དུ་གཏོང་དགོས་ནི། དགེ་འདུན་ཆོས་འཕེལ་གི་ལས་ཀ་ཆི་ཟིག་ལས། བྱ་བ་ཆི་ཟིག་སྒྲུབ་ལྟ་ཡོང་ནི་རེད། སྐབས་དེ་དུས་ན་ངས་ཁ། ད་ཁ་སང་གོང་དུ་ཞུས་པ་དེ་རེད། སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་ད་རྒྱ་གར་གི་ཆི་ཟིག་ན་རང་བཙན་རྩོད་ལེན་གི་དུས་སྐབས་བ་ཐུག་བསྡད་ཡོད་པའི་སྐབས་རེད། དབྱིན་ཇི་གི་རྒྱ་གར་ལ་ཆི་ཟིག་ན་དབང་བསྒྱུར་བྱས་ནས་རྒྱ་གར་གི་རང་བཙན་རྩོད་ལེན་ཡེད་གོ་ནི་སྐབས་རེད། སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་དང་ཆི་ཟིག་རེད་ཟེར་ན་མ་འདི་པཎྜི་ཏ་རཱ་ཧུ་ལ་དང་དེ་ནས་མ་ཧཱ་གན་དྷི་ལ་སོགས་པའི་ད་རྒྱ་གར་རང་བཙན་གི་སྐོར་ལ་ཕྱག་ལས་ཡང་གནང་། དེ་ནས་ད་ཁྱེད་རང་བཙན་རྩོད་ལེན་གི་སྣེ་ཁྲིད་པ་གཙོ་བོ་ད་མ་ཧཱ་གན་དྷི་དང་པཎྜི་ཏ་རཱ་ཧུ་ལ་གཉིས་ཀ་རེད། དེ་དང་དགེ་འདུན་ཆོས་འཕེལ་ལ་འབྲེལ་འདྲིས་དམ་ཟབ་ཡོད་དུས། ད་དབྱིན་ཇི་བས་ཡིན་ན་དགེ་འདུན་ཆོས་འཕེལ་ལ་ཧ་ཅང་ཞིབ་འཇུག་བྱེད་གོ་ནི་སྒང་རེད། ལྷག་པར་དུ་དབྱིན་ཇི་གི་ད་རྒྱ་གར་ལུང་པ་དབང་བསྒྱུར་བྱས་ནས་དབྱིན་ཇི་གི་འདོད་རྔམ་དེ་བོད་གངས་རིའི་ལྗོངས་ལ་སླེབས་གི་ཡོད་པ་རེད། བོད་གངས་རིའི་ལྗོངས་དབང་བསྒྱུར་ཡེད་རྒྱུ། ཡིན་དུས་དགེ་འདུན་ཆོས་འཕེལ་གི་ད་བོད་གི་ས་མཚམས་སོ་སོ། དེ་ནས་ས་བཀྲ་དང་འདི་སོགས་བྱས་ནས་བོད་གི་ས་མཚམས་ངོས་འཛིན་མཛད། རྡོ་རིང་བཙུགས། དེ་འདྲ་བྱས་ཡོང་དུས་ད་དབྱིན་ཇི་བ་གི་ལྷག་ཏུ་དགེ་འདུན་ཆོས་འཕེལ་ལ་ད་ལྟ་རྟོག་ནན་མོ་ཡིས་ཧ་ཅང་ཉེན་ཁ་ཆེ་ན་ཡང་དགེ་འདུན་ཆོས་འཕེལ་གི་དེ་ཚོ་ལ་མ་འཛེམ་མ། ད་དེ་མོ་བྱས་ནི་རེད། དགེ་འདུན་ཆོས་འཕེལ་བོད་ལ་མར་ཕེབས་གི་ད་ཚོ་ཡིན་ན་ཡང་ད་རྐང་པ་བརྒྱབ་ནས་ཁུར་ཚང་གི་བསྡད་ཡོད་ནི་རེད། ད་རྡོག་ཁྲེས་ཁུར་བོ་ཆེན་པོ་ཁུར་ནས་རྐང་པ་བརྒྱབ་པ་ཁྱེར་འོང་། ད་མོན་རྟ་དབང་རེད་ཀྱི་ད་དེ་ད་ཚོ་ན་འདི་ད་བོད་གི་ཧ་ར་དབྱིན་ཇི་བཙོང་ཞོག་ནས་རྒྱ་གར་དང་བོད་གཉིས་ཀྱི་ས་མཚམས་ཡིན་ས་རེད། དེའི་ས་མཚམས་དེ་སོ་ལ་ས་བཀྲ་ལས་ཁྱེར་འོང་། ད་དབྱིན་ཇི་གི་དེ་ས་ཆ་དེ་ཚོ་དབང་དུ་བསྡུ་བསམ་གོ་ནི་རེད་མོ། དགེ་འདུན་ཆོས་འཕེལ་གི་ད་དེ་མ་འཛེམ་མ་འདི་ང་ཚོ་བོད་གི་ས་ཆ་ཡིན་ནི་རེད་ཟེར་ཁྱེར་འོང་། དེ་འདྲ་བྱས་ནས་ཁུར་ཚང་གི་ཆི་ཟིག་རེད་ཟེར་ན། ད་དེ་འདྲའི་ཆབ་སྲིད་ཀྱི་ལས་ཀ་ཡང་ཧ་ལས་པ་ལས་འདྲ། དེ་ན་དངོས་གནས་གཅེས་ཤིང་ཕངས་པའི་སྲོག་གི་ཉག་ཐག་རལ་གྲིའི་སོ་ལ་དྲངས་པ་ལས། བསྐལ་བའི་ལོ་ཟླ་རིང་མོ་ཟད་ནས་ཅི་ཞིག་ད་ལྟའི་གཞུང་འདི་གྲུབ། ད་བསྐལ་བའི་ལོ་ཟླ་མང་པོ་ཟིག་ཟད་ནས་མཐའ་མ་ཟིག་ག་ད་ཁོང་གི་གཞུང་འདི་གྲུབ་ཐལ་ཟེར། ད་གཏམ་རྒྱུད་གསེར་གྱི་ཐང་མ་འདི་མཇུག་གྲུབ་སོང་བ་ཡིན་ཟེར་ནས་དེ་འདྲ་གསུངས་ཡོད་པ་རེད། ད་རང་དེའི་འཕྲོ་དེར་ཆེན་པོའི་ལུང་དང་གསེར་གྱི་མཎྜལ་རབ་ཀྱིས་བསྐུར་བའི་སྐྱེས་བུ་སུ་ཡང་མ་མཆིས་ཀྱི། རིག་པའི་དབྱིག་མཛོད་འདོར་ལ་ཕངས་པའི་བློས་རང་གི་སྐལ་བ་ཁུར་དུ་བླངས་ཏེ་བྲིས། དུ་གསུངས་ནི་རེད། ད་ཁྱོད་དེ་མོའི་སྐབས་ལས་དཀའ་ཚེགས་ཟིག་བརྒྱབ་ཡ། རང་གི་གཅེས་ཤིང་ཕངས་པའི་ཚེ་སྲོག་འདི་ཡང་། རལ་གྲིའི་སོ་ཁ་ལ་རལ་གྲི་སྔོན་མོའི་སོ་ཁ་ལ་དྲངས་ནས་དེ་འདྲའི་ཁྱོད་འདི་མོ་གལ་ཆེན་དོན་ཆེན་ཟིག་ཡིན། གཏམ་རྒྱུད་གསེར་གྱི་ཐང་མ་འདི་ཨེ་འགྲུབ་མི་འགྲུབ་ལྟ་ཡིན་འདུག་ཁྱོད་འཆི་བ་ཡིན་ཟེར་ན། ཆེན་པོའི་ལུང་དང་གསེར་གྱི་མཎྜལ་རབ་ཀྱིས་འབུལ་བའི་སྐྱེས་བུ་སུ་ཡང་མ་མཆིས། ཁོས་འདི་འདྲའི་དཔེ་ཆ་ཟིག་མཛད་ཀྱི་བོ་འདི་ལ། ཅིག་ ད་ཁྱོའི་གཏམ་རྒྱུད་ཟིག་མཛོད་ད་ཁོ་རྒྱུད་རྒྱ་གཞུང་ལ་སོགས་པ་བཀའ་མདོ་རྒྱུད་ལ་སོགས་པའི་ལུང་མང་བོ་ཟིག་དེ་ནས་ཁོས་རྙེད་དོ་ཟེར་ནས། དེ་འདྲ་ཁོ་ལུང་དང་དེ་མོ་གི་དཔེ་ཆ་འདྲ་མཁོ་སྤྲོད་དེ་ནི་དེ་མོ་ཡང་སྲིད་མེད། གནའ་བོའི་མཁས་པ་ཅིག་བླ་མ་ཅིག་དཔེ་ཆ་མཛད་དུས་གཞན་པ་ཟིག་གིས་ཁྱེད་ཀྱི་དཔེ་ཆ་ཟིག་མཛད་རོགས་གྱིས་ད། ཁོས་ཁྱེད་ཀྱི་དཔེ་ཆ་གི་རྒྱུ་ཆ་འདྲ་བོ། ཅིག་རྒྱ་གཞུང་ཡིན་ན་ཆོག་གི། བོད་གཞུང་ཡིན་ན་དེ་མོ་གནའ་བོའི་དཔེ་ཆ་ཡིག་རྙིང་མང་པོ་ཟིག་རྙེད་ཐལ། ད་ཁྱོད་འདི་གི་རྒྱུ་ཆ་ཅིག་དོ་དེ་དཔེ་ཆ་ཟིག་མཛོད་ཟེར་ནས་དེ་མོ་བསྐུལ་མ་མཛད་མཁན་ཡོད་ནི་རེད་མོ། གནའ་བོའི་དཔེ་ཆ་མང་པོ་ཟིག་དེ་འདྲ་ཡོད་ར། ཡིན་ན་ཡང་དགེ་འདུན་ཆོས་འཕེལ་གྱིས་ཁོང་གི་གཏམ་རྒྱུད་གསེར་ཐང་དུ་མཛད་དེ་རྒྱུ་ཆ་ཚང་མ་ཁོང་ངི་ཚང་གི་དཀའ་ཚེགས་དཀའ་ལས་བཙལ་འབའ་ཞིག་བྱས་ནས་བཙལ་རེ་རྙེད་དོང་ནི་མ་གཏོགས་ཁོང་ང་ཆེན་པོའི་ལུང་དང་། དེ་ནས་ཡང་ཅིག་བླ་མ་ཅིག་ག་དཔེ་ཆ་ཅིག་འབྲི་རྒྱུ་འདྲ་ཆོས་འཁོར་བསྐོར་རྒྱུ་འདྲ་དེ་མོ་ཡ་ར་བསྐུལ་མ་ཡིན་ན་ཅིག་གསེར་གྱི་མཎྜལ་འབུལ་རྒྱུ་འདྲ་དེ་མོ་བྱེད་དྲ་ད། ཁོ་ཅིག་ཆེན་པོའི་ལུང་ཚིག་དང་གསེར་གྱི་མཎྜལ་དེ་འདྲ་འབུལ་མཁན་གྱི་འབུལ་རུ་ཁྱེར་འོང་ད་ན་ཁྱོད་འདི་འདྲའི་གཏམ་རྒྱུད་ཟིག་མཛད་རོགས་གྱིས་ཟེར་ནས། ཁོ་བསྐུལ་མ་གནང་མཁན་གྱི་སྐྱེ་བོ་སུ་ཡང་མེད། སུ་གཅིག་ཀྱང་མ་མཆིས། དེ་ན་ཁྱོད་ཆི་ཟིག་ག་དཀའ་ཚེགས་དཀའ་ལས་བརྒྱབ་དུས་ནས་རང་གི་གཅེས་ཤིང་ཕངས་པའི་ཚེ་སྲོག་ཡང་རལ་གྲིའི་སོ་ལ་དྲངས་ནས་ཁྱོད་དཀའ་ཚེགས་དཀའ་ལས་བརྒྱབ། གཏམ་རྒྱུད་གསེར་གྱི་ཐང་མ་ཟེར་གྱི་གཏམ་རྒྱུད་འདི་མོ་ཟིག་ཁྱོད་ཆི་ཟིག་ག་མཛད་ནི་ཡིན། ཁྱོད་བསམ་མི་ཁྱོད་བྲིས་ནི་ཡིན། ཁྱོད་ཆི་ཟིག་ག་འདིའི་ཆེད་དུ་དཀའ་ལས་བརྒྱབ། ཅིའི་ཕྱིར་ན་ཁྱོད་དཀའ་ལས་བརྒྱབ་པ་ཡིན་ཟེར་ན། རིག་པའི་དབྱིག་མཛོད་འདོར་ལ་ཕངས་པའི་བློས། རང་གི་སྐལ་བ་ཁུར་དུ་བླངས་ཏེ་བྲིས། རིག་པའི་དབྱིག་མཛོད། དབྱིག་མཛོད་ཟེར་ན་དབྱིག་ཟེར་ན་རིན་པོ་ཆེ། རིན་པོ་ཆེ་གི་མཛོད། བོད་གངས་ཅན་གྱི་རྒྱ་བོད་ཀྱི་རིག་གཞུང་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་མཛོད་ལྟ་བུ་འདི། ད་མ་ར་དོར་ནས་ང་ཚོ་བོད་ཀྱི་ཡང་འདི་ཅང་ཆ་རྒྱུས་མེད་ནས་ཅང་སུ་ཟིག་གི་རྒྱུས་ལོན་མི་ཐུབ་ནས། འདི་ལྟ་བུའི་རིན་ཐང་ཅན་གྱི་ཤེས་བྱ་མང་པོ་ཟིག་འདོར་འཇོག་གོ་ནོ་འདི་ཁོ་ཕངས་སེམས་སྐྱེ་ཡི་ད། ད་ཁོ་དེའི་ཕངས་སེམས་འདི་མ་བཟོད་ད། རང་གིས་རང་ཉིད་འབའ་ཞིག་གི་གྲལ་ནས་ཁྱེར་འོང་། རང་གིས་སྐལ་བ་ཁུར་དུ་བླངས་ཏེ་བྲིས་ནི་ཡིན་མ་གཏོགས་གཞན་ཟིག་གིས་ཁོ་ཁྱོད་འདི་མོ་ཟིག་བྲིས་བྲིས་ནི་ཡང་མིན། ཁོ་འབྲོག་ལ་ཡང་བཞིན་མེད་ད། དེ་ན་ཁོ་ཆི་ཟིག་ཡིན་ན། བོད་གངས་ཅན་གྱི་རིག་གཞུང་ཡིད་བཞིན་གྱི་ནོར་བུའི་མཛོད་འདི་རང་སྣང་མེད་ད་དོར་འཇོག་གོ་ནོ་འདི་ཁོ་ཕངས་སེམས་སྐྱེ་གི་ད། ད་ཁོ་གཏམ་རྒྱུད་གསེར་གྱི་ཐང་མ་ཟེར་གྱི་འདི་ནང་ད་ཤེས་བྱ་སྣ་ཚོགས་པ་ཟིག་ཟེར་བ་འདི་ནི་བྲིས་པ་ཡིན། འོ་དེ་འདྲ་སོང་ནས་ད་གཏམ་རྒྱུད་གསེར་གྱི་ཐང་མ་འདི་ཀིར་ཚང་གིས་དེ་ལྟར་བྲིས་པ་རེད། ད་དངོས་གནས་ཨ་ཅག་གི་བོད་ཀྱི་ལོ་རྒྱུས་ཅིག་དེ་ནས་རྒྱ་གར་དང་འདི་སོགས་ཀྱི་ལོ་རྒྱུས་ལྷག་ཏུ་ཨ་ཅག་གི་བོད་ཀྱི་ཅིག་སྤྲུལ་དང་ཆོས་ལུགས་ཀྱི་ཕྱོགས་ནས་ཅིག་ལོ་རྒྱུས་ལ་ཞིབ་འཇུག་ཟིག་རྒྱུས་ལོན་ཟིག་ཡེད་བསམ་ན། གཏམ་རྒྱུད་གསེར་གྱི་ཐང་མ་འདི་ལ་ངེས་པར་ན་མ་བལྟས་ཐབས་མེད་རེད་འདུག་གོ་ནི་རེད། དཔེར་ན་ཨ་ཅེ་བོད་ཀྱི་རྒྱལ་རབས་ཟིག་བཤད་ན་བོད་ཀྱི་ས་མཚམས། གནའ་བོའི་དགོན་སྡེ་ཁག་ལ་སོགས་པ་ངོས་འཛིན་དང་། ལ་སོགས་པ་ཧ་ལས་པ་ཡག་པོ་ད་ནི་ད་ཡོད་ནི་རེད། ཆོས་ལུགས་ཀྱི་ངོས་ཐད་ནས་བསམ་བློ་བཏང་ན་ད། ད་ཨ་ཅེ་གི་བོད་ཀྱི་ནང་བསྟན་ཟེར་བ་ནི་རྒྱ་གར་འཕགས་པའི་ཡུལ་ནས་དར་འོང་བ་རེད། ཕ་ཁྱིམ་འདྲ་བོ་ད་རྒྱ་གར་འཕགས་པའི་ཡུལ། ད་དེའི་ས་ཆ་སོ་སོ་གི་འོག་ནས་འདི་ན་ས་གནས་འདི་མོ་ཟིག་ཡོད་གི་ཟེར་ནས་དེ་ཚོ་གི་ས་གནས་གི་གནས་ཚུལ་དེ་ཚོ་གསལ་བོ་གསལ་རྐྱང་རྒྱུ་མཚན་ཁུངས་དང་བཅས་ཏེ་བཤད་ཡོད་པ་རང་རགས་བཤད་ཙམ་ཟིག་མ་ཡིན་པར་དེ་འདྲ་ཡི་བཤད་ཡོད་ནི་རེད། དེ་ན་ངེས་པར་ན་ང་ཚོ་གཏམ་རྒྱུད་གསེར་ཐང་འདི་ལ་ཡིན་གཅིག་མིན་གཉིས་ཀྱི་ལྟ་དགོས་ཀྱི་ཡོད་ད་རེད། དགེ་འདུན་ཆོས་འཕེལ་གི་སྐུ་ཚེ་གང་ལ་དཔེ་ཆ་ཧ་ཅང་མང་པོ་ཟིག་མཛད་ནི་རེད། དེའི་ནང་ནས་བལ་ཡུལ་གྱི་དཔེ་ཆ་གི་ནང་ནས་ཆེས་རིན་ཐང་ལྡན་པའི་དཔེ་ཆ་དེ་གཏམ་རྒྱུད་གསེར་གྱི་ཐང་མ་དང་རྒྱལ་རབས་དེབ་ཐེར་དཀར་པོ་སོགས་རེད། དེ་ཡིན་ན་ད་རྣམ་པ་ཐམས་ཅད་ཀྱི་འདི་ནང་ན་བཞུགས་ནི་ཚང་མ་གི་ཡིན་གཅིག་མིན་གཉིས་རང་རང་གི་རང་གི་རང་ལ་བསྐུལ་མ་ཡིན། རང་གི་རང་ལ་སྐུལ་འདེད་ཡིན་ཏེ། རང་གི་རང་ལ་གོ་སྐབས་དུ་བྱིན་ནས་མ་མཐའ་གཏམ་རྒྱུད་གསེར་གྱི་ཐང་མ་ལ་ཚར་གཅིག་ངེས་པར་ན་ཀློག་ཐུབ་པ་བྱེད་དགོས་ནི་རེད། ད་དེ་བྱེད་ཀྱི་ད་ཧ་ཅང་གལ་ཆེན་པོ་རེད་ཟེར་ནས་ཞུས་པ་ཡིན། རང་གི་བསམ་ཚུལ་ཙམ་ཟིག་ཞུས་པ་ཡིན་མ་གཏོགས་ཡང་ཅིག་གོ་སྒྲིག་འདྲ་བོ་བཀའ་སློབ་འདྲ་བོ་དེ་མོ་གང་ཡང་མ་རེད། ད་རང་གི་བསམ་ཚུལ་ཟིག་ཞུས་ན་ང་ཚོ་དངོས་གནས་ཁྱོད་བོད་ཀྱི་རིག་གཞུང་བོད་ཀྱི་ལོ་རྒྱུས་ལྷག་ཏུ་ཅིག་འཛམ་གླིང་གི་ལོ་རྒྱུས་འདི་མོ་ལ་དགའ་མཁན་ཟིག་ན་གཏམ་རྒྱུད་གསེར་གྱི་ཐང་མ་ལ་ཡིན་གཅིག་མིན་གཉིས་ལྟ་དགོས་གི་རེད། དགེ་འདུན་ཆོས་འཕེལ་ལ་དགའ་བ་དུང་བ་ཡོད་ནི་ཟིག་ན་དེ་བས་ཀྱང་གཏམ་རྒྱུད་གསེར་གྱི་ཐང་མ་ལ་ལྟ་དགོས་གི་རེད། གཏམ་རྒྱུད་གསེར་གྱི་ཐང་མ་དང་མཁས་དབང་དགེ་འདུན་ཆོས་འཕེལ་ཕལ་ཆེར་ད་ཆི་ཟེར་དགོས་འདྲ། དགེ་འདུན་ཆོས་འཕེལ་གྱི་སྤྲུལ་སྐུ། དགེ་འདུན་ཆོས་འཕེལ་གྱི་འདྲ་འབག་ངོ་མ་དེ་གཏམ་རྒྱུད་གསེར་གྱི་ཐང་མ་འདི་ལྟ་བུ་ལ་རེད་འདུག་གོ་ན། ཡིན་གཅིག་མིན་གཉིས་ཀྱི་ད་འདི་ལྟ་དགོས་པ་དེ་མོ་ཅིག་ཡིན་ནི་རེད། ཁིར་ཚང་གི་ཡང་གཏམ་རྒྱུད་གསེར་ཐང་འདི་ལ་ཧ་ལས་པ་གཙིགས་ཆེན་མཛད་དོ་ནི་རེད། ཁོང་གི་མི་ཚེ་ཐོས་པ་ལ་སྐྱེལ་བ་འདི་སྐྱེལ་བའི་མཇུག་འབྲས་འདི་གླེགས་བམ་གཅིག་ལ། གླེགས་བམ་གཅིག་ལ་སྐྱེལ་བ་ཡིན། གླེགས་བམ་གཅིག་ག་མཛད་བཞག་ནས་ཁོང་གི་སྐུ་ཚེ་གང་སློབ་སྦྱོང་བའི་ནོ་མཇུག་འབྲས་དེ་སར་ལོག་ལོག་པའི་དཔེ་ཆ་ཟིག་ག་བསྒྱུར་བཞག་ནས་དེ་དཔེ་ཆ་དེ་གང་རེད་ཟེར་ན་གཏམ་རྒྱུད་གསེར་གྱི་ཐང་མ་ཡིན་ནོ་གསུངས་པ་རེད། ད་དེ་ནས་ཁོང་རང་གི་གཏམ་རྒྱུད་གསེར་གྱི་ཐང་མ་འདི་ལྷོ་ཕྱོགས་སིངྒ་ལའི་ཡུལ་ནས་བྲིས་ནས། ད་ཨ་མདོ་གི་ དེ་ནས་བླ་མ་ཞིག་ལ་མ་རབ་ད་བསྐུར་ནི་རེད་ཟེར། ད་ལྟ་དེ་ཁིར་ཚོ་གི་རྒྱ་གར་ནས་བཟུང་བསྡད་ན་ཐམས་ཅད་མོ་ད་དབྱིན་ཇི་ལ་སོགས་པའི་དགྲ་ཇག་གི་འཇིགས་པ་ཆེ་ནི་རེད། ད་འདི་བོར་བརླག་འདྲ་ཟིག་ཡ་ཅིག་འཕྲོག་བརླག་འདྲ་ཨེ་འགྱོ་བསམ་ནས་ཁིར་ཚང་དེ་གི་སྐྲག་ནས་ད་ཨ་མདོ་གི་ཁིར་ཚང་གི་དགུ་རོང་རྒྱ་སྤྲེལ་ཀུན་མཁྱེན་མི་ཕམ་པའི་སྤྲུལ་སྐུ། ཨོ་དེ་ནས་ད་འཇམ་མགོན་མི་ཕམ་པའི་སྤྲུལ་སྐུ་དགུ་རོང་བླ་མ་རྒྱ་སྤྲེལ་དགུ་རོང་རྒྱ་སྤྲེལ་ཚང་ལ་དེ་ནས་ད་བསྐུར་བ་རེད། ད་འདིའི་ནང་ན་དགུ་རོང་རྒྱ་སྤྲེལ་ལ་བསྐུར་ནོ་དེའི་མཇུག་དོན་གི་ནང་ན་ད་ཁྱེད་ཀྱི་གཏམ་རྒྱག་ཟེར་སྟངས་གི་མཇུག་ག་ཐུག་ན་ཡང་ཡོད་ནི་རེད། ཁིར་ཚང་གི་ཆི་གསུང་བ་ནི་རེད་ཟེར་ན། དགུ་རོང་རྒྱ་སྤྲེལ་ལ་མ་ར་དཔེ་ཆ་དེ་བསྐུར་དུས། ངེད་ཀྱི་དཔེ་ཆུང་འདི་ད་ནས་ཁྱེད་ལ་བཅོལ་བ་ཡིན་པས། སྐྱེས་མ་ཐག་ཏུ་མ་ཤི་བ་ཞིག་གི་མགོན་སྐྱོབ་ཅིས་ཀྱང་མཛད་ཀྱི་བཀའ་དྲིན་སྐྱོང་བར་ཞུ། ཡི་གེ་མ་དག་པ་ཅི་ཡོད་རྣམས་ལ་ཞུ་དག་ཅི་ནུས་དང་། དོན་ལ་མི་གནོད་པའི་ཚིག་སྦྱོར་བཅོས་པ་སོགས་ཀྱང་གལ་ཆེ་བར་ཡོད་པའི་ཐུགས་ནས་མི་བསྙེལ་བར་འཚལ། འཇིག་རྟེན་འདིར་སྐྱེས་པའི་མི་ཐམས་ཅད་ལ། རང་ལ་བ་འོས་ཀྱི་ལས་ཀ་རེ་སྔོན་ལས་ཀྱིས་བྱིན་པ་བཞིན་ཡོད་པ་ལས། སྔོན་ལས་ཀྱིས་བྱིན་པ་བཞིན་ཡོད་པ་ལས། ད་མི་ཚང་མ་ལ་རང་རང་ལ་ལས་ཀ་རེ་ཡོད་ནི་རེད། དེ་ད་སྐྱེ་སྔོན་གྱི་ལས་ཀྱི་རང་རང་ལ་ལས་ཀ་འདི་ད་ཁྱོད་ལུགས་ཁྱོད་ལུགས་ཀྱི་ཡར་བཞིན་བཞག་ནི་འདྲ་བོ་ཡིན། མྱི་རེ་རེ་ལ་ལས་ཀ་རེ་རེ་ཡོད་ནི་རེད། ཕྲན་གྱི་ལས་བསྐོས་ནི་འདི་ག་རང་དུ་འདུག་པས། ད་དེབ་འདི་རྩོམ་རྒྱུ་བོ་འདི་རེད། རྒྱལ་ཁམས་ཉུལ་ནས་མི་ཚེ་ཐོས་པ་ལ་བསྐྱལ་བ་ཞིག་ལགས། དེའི་འབྲས་བུ་ཡང་གླེགས་བམ་ཞིག་ཏུ་བསྐྱུར་བ་ལས། ད་ཁོང་གི་དེར་ཀ་རྒྱལ་ཁམས་ཉུལ་ནས་མི་ཚེ་ཐོས་པ་ལ་བསྐྱལ་ནི་རེད་ད། མི་ཚེ་ཐོས་བསམ་གི་ཟད་ནི་རེད་ད། ཡིན་ནའང་དེའི་འབྲས་བུ་ད་གླེགས་བམ་ཞིག་ཏུ་བསྐྱུར་བ་ལས། གླེགས་བམ་ཟིག་གི་ནང་ང་ར་འཇོག་སྟོན་གྱི་མ་གཏོགས། འཆད་ཉན་སོགས་ཀྱིས་གཞན་ཕན་སྒྲུབ་པ་ཚེ་འདི་ལ་རེ་བ་དང་སྒྲུབ་པ་གཉིས་ཀ་དཀའ་སྙམ། ད་ཁོང་གི་དཔེ་ཆ་འཆད་ཁྲིད་ཡིས་ད་སློབ་མ་སྐྱོང་གཞན་ཕན་སྒྲུབ་རྒྱུ་ཁོང་གི་ཚེ་འདིའི་སྟེང་ཕལ་ཆེར་འགྲུབ་ས་མ་རེད། ཕྱོགས་དེར་རང་བསྟན་སྔ་འགྱུར་བའི་བཀའ་སྲོལ་བྱེ་ཚན་སྟེང་གི་མར་བཞིན་དུ་གནས་པ་ལ་མྱི་ལྟ་བུ་རེ་དཔལ་མགོན་དུ་བཞུགས་པས་ཇི་ལྟར་བས་ཀྱང་ཞེ་ཕུགས་ཙམ་སྤྲོ་བ་ལགས། ཟེར། ད་སྔ་འགྱུར་འདི་མདོ་སྨད་རེབ་གོང་གི་ས་ཆ་ན་སྔ་འགྱུར་རྙིང་མ་གི་བཀའ་སྲོལ་བཀའ་ཆོས་འདི་བྱེ་ཚན་སྟེང་གི་ཉི་མར་ལྟ་བུ་ཟིག་རེད། བྱེ་ཚན་སྟེང་གི་མར་ལྟ་བུ་ཟིག་རེད། ད་བྱེ་ཚན་སྟེང་གི་མར་འདི་ཅི་མི་ཟིག་འགྱུར། བྱེ་མ་ཚན་དེ་གི་སྟེང་མར་བཞག་ན་ད་གཞི་ནས་ཇེ་ཆུང་ཇེ་ཆུང་ཇེ་ཆུང་ལོག་འགྱོ་རྒྱུ། སྔ་འགྱུར་རྙིང་མའི་བསྟན་པ་དེ་བྱེ་ཚན་སྟེང་གི་མར་བཞིན་དུ་ད་ཉམས་རྒུད་དུ་འགྱོ་བའི་སྐབས་སུ། མྱི་ལྟ་བུ་རེ་དཔལ་མགོན་དུ་བཞུགས་པས་ཅི་བས་ཀྱང་ཞེ་ཕུགས་ཙམ་སྤྲོ་བ་ལགས། ད་དགུ་རོང་རྒྱ་སྤྲེལ་ཚང་ཁྱེད་འདྲ་འདྲ་ཟིག་སྔ་འགྱུར་རྙིང་མའི་བསྟན་པ་དཔལ་མགོན་དུ་བཞུགས་ནོ་ཁོ་ཅིག་སེམས་ཅུང་ཙམ་དགའ་གི་སྤྲོ་གི་དེ་གསུངས། དེ་ནས་ད་གཏམ་རྒྱག་ཟེར་སྟངས་གི་ཟིན་ཏེ་མཇུག་རྩོམ་ཡང་གྲུབ་ཟིན་ནས་འདིར་འབུལ་བ་ལགས། གཏམ་རྒྱག་ཟེར་སྟངས་གི་མཇུག་རྩོམ་ཀྱང་ཁོས་བྲིས་ཚར་ནས་ད་འདིར་བསྐུར་རྒྱུ་ཡིན། གལ་ཏེ་ཕྲན་བུ་དམིགས་མེད་དུ་གྲུབ་པ་འདྲ་བྱུང་ན། གལ་ཏེ་ཁོ་དམིགས་མེད་དུ་གྲུབ་པ་ད་སྐུ་མྱ་ངན་ལས་འདས་ནས་དམིགས་མེད་ཀྱི་དབྱིངས་སུ་མྱ་ངན་ལས་འདས་སོང་ན། ད་ཁོང་ཤི་འདྲ་སོང་ན་ཟེར། དཔེ་ཚན་ཇི་ཙམ་ཕྱག་སོན་བྱུང་བའི་མཇུག་ཏུ་འདི་བཞག་ནས་ངེད་ཀྱི་གདུང་ཡིག་རྣམས་གསར་བ་ཞིག་འཛག་དགོས་ཞུ། ད་ཁོའི་དཔེ་ཆ་ཚན་པ་མང་པོ་མར་བསྐུར་འོང་རྒྱུ་ཡིན། ཁྱེད་ཀྱི་ལག་གང་འབྱོར་འབྱོར་ཅིག་གིར་ང་མ། ལྷོ་ལམ་བྱེ་མ་ཅན་གྱི་ཐང་དུ་ངར་བའི་རྐང་འགྲོས་རབ་བཀོད་ཅིང་ཅན་པོ་དེའི་མཇུག་རྩོམ་དུ་བཞག་མཇུག་རྩོམ་དུ་བཀོད་དོ། དེ་ཟེར་ནས་ཡིན་ས་གི་རེད། དེ་ནས་ཁོ་རང་གི་ད་གདུང་ཡིག་འདི་གསར་ནི་ཟིག་ག་ཁྱོད་ཤེས། ད་ཁོའི་སྡུག་བསྔལ་ཆི་ཟིག་གི་ཟེར་དུས་ཁོའི་དཔེ་ཆ་འདི་ཚོ་འཐོར་ཞིག་ག་མ་སོང་བ། ཁོང་གི་མཛད་བཞག་ནས་དཔེ་ཆ་འདི་ཚོ་ཡི་ཧ་ཟིག་དཔེ་སྐྲུན་ནས་དེ་ནས་བོད་གངས་ཅན་གྱི་ཕྱི་རབས་པ་ཅིག་གི་ཕྱག་བཞག་སོང་ན་ད་ཁོ་གདུང་ཡིག་དག་ཟེར་ནི་རེད། དེ་ན་གདུང་ཡིག་གསར་བ་ཟིག་མཛད་བཞག་དཀྱུས་རྣམས་སུ་ཡིག་འབྲུ་མ་དག་པ་ཅི་ཡོད་བཅོས་པ་དང་། དོན་ལ་མི་གནོད་པའི་ཚིག་བསྒྱུར་བ་སོགས་ལ་ཡང་འགལ་བ་མེད་པས། ཞུ་དག་རེ་ཡེད་ཀྱི་ད། དོན་ལ་མི་གནོད་ནི་ཚིག་གཅིག་ཁུ་ཅི་རེ་བཅོས་ན་དེ་འགལ་བ་མེད་པས་དེ་ལུགས་ཐུགས་ཀྱི་དཀྱིལ་དུ་བསྣན་པར་ཞུ། དུ་བགྱིས་ནས། དགེ་འདུན་ཆོས་འཕེལ་ནས་སིངྒ་ལ་བྱེ་མ་ཅན་གྱི་དགོན་པར་ཡོད་དུས་སུ་ཕུལ། ཞེས་དེ་གི་ད་བྲིས་ཡོད་ནི་རེད། ཞེས་བྲིས་ནས་ཨ་མདོ་གི་དགུ་རོང་རྒྱ་སྤྲེལ་ཚང་ལ་ད་བསྐུར་ནི་རེད། འོ་ད་དེ་སོང་ནི་རེད། ད་རང་དེའི་འཕྲིན་ཡིག་གི་ནང་ན་ད་ཁོ་ཅིག་རོགས་སྐྱོར་ཟིག་ཡེད་ཀྱི་ན་རྒྱལ་ཁམས་གསེར་གྱི་ཐང་མ་རྒྱལ་ཁམས་རིག་པའི་སྐོར་གཏམ་རྒྱག་གསེར་ཐང་འདི་ལ་བདག་པོ་ཟིག་རྒྱག་རྒྱུ་ཧན་གི་ཁོ་རོགས་སྐྱོར་ཐོབ་བོ་ཟིག་དང་ཁོ་དྲིན་ལན་ཟིག་འཇལ་རྒྱུ་མེད་ཟེར་ནས་དེ་སོང་ཡོད་ནི་རེད། ད་དེ་འདྲ་སོང་ནས་ཁ་རྩང་གི་ད་ཧ་ལས་པ་ཐུགས་གཙིགས་བླ་ན་མེད་པ་མཛད་ཡོད་ས་གི་དཔེ་ཆ་ཟིག་རེད། འོ་ད་དེ་ཡང་ནི་ལྷོ་ཕྱོགས་སིངྒ་ལའི་ཡུལ་ནས་དེ་འདྲའི་དཔེ་ཆ་དེ་ཡང་མཇུག་ལེགས་པར་གྲུབ་སོང་བ་དེ་མོ་ཟིག་རེད། འོ་ལགས་སོ། ད་དེ་མོ་ཟིག་རེད། ད་དོ་དགོང་ཡང་ང་ཚོ་གི་སློབ་ཁྲིད་མཚམས་འདི་ཙམ་ཟིག་ནས་འཇོག་རྒྱུ། གཏམ་རྒྱུད་གསེར་གྱི་ཐང་མ་མཇུག་ལེགས་པར་གྲུབ་ནས་སིངྒ་ལའི་ཡུལ་ན་ཡོད་པའི་སྐབས། འོ་དེ་ནས་ཅིག་གི་མཚམས་འཇོག་བྱེད་ཀྱི་ཡིན།